ལགས་སོ། ཐུགས་རྗེ་གནང་། དེ་ནས་ད་གོང་དུ་ཚོགས་གཙོ་མཆོག་ནས་བོད་རིགས་ཚོགས་པའི་གི་ད་ལས་དོན་གཙོ་བོ་དེ་ཚོ་ག་རེ་ག་རེ་གནང་གི་ཡོད་མེད་དེ་ཚོ་ཐོག་ལ་ཡ་ད་སྐད་ཆ་རྒྱས་པ་རེ་གསུངས་སོང་བསམ་གྱི་འདུག་དེ་ནང་ལོགས་ནས་ད་གཙོ་བོ་གཅིག་དེ་ཧྥ་རན་སི་བོད་རིགས་ཚོགས་པའི་ཁྱབ་ཁོངས་ཀྱི་དཔལ་ཡོན་སློབ་གྲྭ་དེ་ཆགས་བསྡད་ཡོད་འདུག་བསམ་གྱི་འདུག་དེ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན་ད་ད་ལྟ་ང་ཚོ་བཙན་བྱོལ་ལུང་པ་ནང་ལོགས་ལ་ད་བོད་ཕྲུག་གཞོན་སྐྱེས་དེ་ཚོ་ལ་ནི་ང་ཚོ་མི་རིགས་ཀྱི་སྐད་ཡིག་དེ་ཚོ་ད་མར་སློབ་ཁྲིད་བྱེད་དགོས་ཡ་ཤུགས་རྒྱག་ས་གཙོ་བོ་གཅིག་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ཧྥ་རན་སི་བོད་རིགས་ཚོགས་པ་འདྲ་ཆ་བཞག་ན་ཧྥ་རན་སི་བོད་རིགས་ཚོགས་པའི་ཁྱབ་ཁོངས་ད་དཔལ་ཡོན་སློབ་གྲྭ་ལ་ནི་དེ་འདྲའི་གཟའ་མཇུག་སློབ་གྲྭ་ཞིག་འདུག་སེ་ཡོད་བསྡད་པ་རེད་ཤག་དེ་ཡིན་དུས་ད་གཟའ་མཇུག་སློབ་གྲྭ་གི་དཔལ་ཡོན་སློབ་གྲྭ་དེ་ནང་ལོགས་ལ་སློབ་ཕྲུག་གི་གྲངས་ཀ་དེ་ག་གི་ཚོད་ཅིག་ཡོད་པ་ཡིན་ན་ཡང་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་འདྲ་བོ་དང་ཨ་ནི་ཡང་ཅིག་བོད་ཕྲུག་དེ་ཚོ་གི་ཕ་མ་དེ་ཚོ་ངོས་ནས་རེད། ཁྱིམ་ཚང་དེ་ཚོ་ངོས་ནས་རེད། ཅིག་དེ་ཐོག་ལ་རྒྱབ་སྐྱོར་དང་ཐུགས་ཁུར་ག་འདྲ་ར་ཞིག་གནང་དགོས་ཡོད་ན། དེ་ནས་སྤྱི་ཚོགས་ཁྱོན་ཡོངས་ཀྱིས་དེ་ཐོག་ལ་རྒྱབ་སྐྱོར་འདྲ་བོ་ཞིག་དང་ཐུགས་སྣང་གནང་དགོས་ག་རེ་ག་རེ་འདྲ་བོ་ཞིག་ཡོད་པ་ཡིན་ན། དེ་གནད་འགག་ཅིག་ཆགས་ཀྱི་འདུག་ད་ག་ནང་བཞིན་ད་ང་ཚོ་ཚུར་ཕྱོགས་དེ་ལ་ཡང་བོད་རིགས་ཚོགས་པའི་ཁྱབ་ཁོངས་ནས་ཟློས་གར་ཅིག་ཆགས་བསྡད་ཡོད་འདུག་ཟློས་གར་དེ་ཡིན་ན་ཡང་ང་རང་ཚོ་ཅིག་བོད་མི་རིགས་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡག་གི་ནང་ལོགས་ནས་ཆ་ཤས་གལ་ཆེན་པོ་ཞིག་ཆགས་ཡོང་གི་འདུག་དེ་ཡིན་དུས་ཧྥ་རན་སི་བོད་རིགས་ཚོགས་པའི་ཁྱབ་ཁོངས་ཀྱི་ཟློས་གར་འདི་ནང་ལོགས་ལ་ཡ་ཅིག་ཟློས་གར་བ་མི་གྲངས་ག་ཚོད་ཙམ་འདྲ་བོ་ཞིག་ཡོད་པ་ཡིན་ན་དེ་གི་གནས་སྟངས་ག་འདྲ་རེ་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡ་ད་ཅིག་འགྲོ་གྲོན་བྱས་ག་ལ་གང་འཚམ་བཏང་དགོས་ཀྱི་ཡོད་དུས་ཙམ་པ་ཡང་ཅིག་ཚོགས་པ་ལ་ཡ་ཡོང་འབབ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་གི་གནས་སྟངས་ག་འདྲ་རེ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཧྥ་རན་སི་བོད་རིགས་ཚོགས་པ་ལ་ཡ་རྒྱུན་ལས་12་ལས་གྲུབ་པའི་ཚོགས་པ་ཆགས་བསྡད་ཀྱི་འདུག་རྒྱུན་ལས་གཅིག་པོ་ཙམ་མིན་པ་ད་དེ་ལ་ཡ་ཚོགས་མི་དགོས་ཀྱི་ཡོད་རེད། དེ་གཅིག་ལས་དོན་དེ་ཚོ་སྒྲུབ་པ་ལ་ད་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་དུས་ཙམ་པ་དེ་ནི་ཚོགས་མི་གི་གནས་སྟངས་དེ་ག་འདྲ་རེ་ཆགས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ད་སྙིང་བསྡུས་སྙིང་བསྡུས་འདྲ་བོ་ཅིག་གསུངས་པ་ཡིན་ན་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་སོགས་དེ་ཅིག་ཞུ་ཡིན། ལགས་ལགས། ད་དེ་སྙིང་བསྡུས་སྙིང་བསྡུས། ད་སྙིང་བསྡུས་དེ་ཞུ་དགོས་དུས་ག་ཏོག་ཙམ་ཁག་པོ་འདྲ་ཞིག་ད་རེད་ཙང་ད་ཡིན་པ་ཡིན་ན་སྤྱིར་བཏང་ད་ལྟ་ང་རང་ཚོ་དཔལ་ཡོན་སློབ་གྲྭ་དེ་ད་སྤྱིར་བཏང་མ་འོངས་སོན་རྩ་ཨ་བ་ཕྲུ་གུ་དེ་མང་པོ་ཞེ་པོ་ཅིག་ད་དེ་ས་གནས་ལ་ད་མང་རུ་མང་རུ་འདུག་ཆགས་འགྲོ་གི་འདུག་ཨ་ནི་དེ་བྱེད་དུས་ག་ནས་ད་ད་ལྟ་འདུག་ཚོད་དཔག་བྱས་པ་ཡིན་ན་བོད་རིགས་ཚོགས་པའི་རང་གི་ད་དཔལ་ཡོན་སློབ་གྲྭ་དེ་ཕྲུ་གུ་100་ལྷག་ཙམ་ཅིག་འདུག་ཆགས་བསྡད་ཡོད། ཨ་ནི་ལྷག་པར་དུ་ད་ད་ལྟ་ཚོགས་སྐྱིད་ཁག་གཞན་དག་དེ་འདྲས་ཀྱི་ད་ཕྲུ་གུ་མང་པོ་ཞིག་འདུག་ཅེས་བོད་རིགས་ཚོགས་པའི་དཔལ་ཡོན་སློབ་གྲྭ་ནང་འདུག་སེ་ཡར་འཛུལ་གྱི་ཡིན་ཟེར་དེ་འདྲས་གསུངས་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་ད་ཨ་ལི་ང་ལ་ང་རང་ཚོ་ཚོགས་ས་དང་དེ་འདྲའི་ཐོག་ནས་ད་དཀའ་ངལ་འཕྲད་བསྡད་ཙང་ཨ་ལི་ང་ལ་ད་ཐབས་ཤེས་འདྲ་པོ་ག་ཚོད་ཐུབ་ཐུབ་ད་འདུག་འབད་བརྩོན་འདྲ་ཅིག་ད་བྱེད་བཞིན་པ་ཡིན། ཨ་ནི་སྤྱིར་བཏང་ད་ད་ལྟའི་ཆ་ལ་དཔལ་ཡོན་སློབ་གྲྭ་དགེ་རྒན་དགེ་ལས་བདུན་ད་འཛིན་གྲྭ་བདུན་བཟོ་འདྲ་ཆགས་བསྡད་ཡོད་རེད། དགེ་རྒན་བདུན་བྱས་ཨ་ནི་དེ་ཚོ་ཚང་མ་ལ་ད་སྤྱིར་བཏང་རེས་གཟའ་ཉི་མ་ནམ་ཡིན་ན་ད་འདུག་སེ་ཕར་སོ་སོ་དུས་ཚོད་བཏང་ནས་འདི་ག་རང་ཐུགས་ཁུར་བཞེས་ནས་ད་སྔས་མ་ནས་འདུག་སེ་བསླབ་བསྡད་ཡོད་རེད། ད་ལྟ་བར་དུ་འདུག་སེ་མུ་མཐུད་ནས་བསླབ་བསྡད་ཀྱི་ཡོད་རེད། སོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ད་ལྟ་ཁ་སང་ད་ནི་དེ་ཏོག་དབྱིབས་ནད་རིམས་དེ་གི་རྐྱེན་བྱས་ད་གནས་སྐབས་ཤིག་འདུག་སེ་སྒོ་རྒྱག་དགོས་ཆགས་པ་རེད་མ་གཏོགས་གཞན་དེ་ག་རང་ཚོགས་འདུ་ཚོགས་བཞིན་པ་རེད། ཨ་ནི་སྤྱིར་བཏང་ད་ཡིན་པ་ཡིན་ནའི་ཏོག་དབྱིབས་རིམས་ནད་འདི་གི་རྐྱེན་བྱས་ནས་ཡང་ད་ལྟ་རིགས་གཅིག་ད་ལྟ་དགེ་རྒན་རྣམ་པ་ཚོ་རྐང་འགན་འཁྱེར་ནས་ནི་སོ་སོ་དྲ་རྒྱ་བརྒྱུད་བྱས་ནས་དེ་འདྲའི་རང་སློབ་ཁྲིད་གནང་གི་འདུག་ཟེར་དེ་འདྲ་གསུང་གི་འདུག་ནི་དེ་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་སོགས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ཧྥ་རན་སི་དེ་སྤྱིར་བཏང་ཆེན་པོ་འདྲ་ཅིག་རེད་བ། ནི་ཆེན་པོ་བྱེད་དུས་ག་ནས་པེ་རི་སི་གཅིག་པུ་ལ་ད་ད་ལྟ་བོད་རིགས་ཚོགས་པའི་ཁྱབ་ཁོངས་ཤིག་འདི་འདྲ་ཅིག་ཚོགས་བསྡད་ཡོད་རེད། ཡང་པེ་རི་སི་ཕྱི་ལོགས་ལ་ཕར་ཨ་ནི་དེ་འདྲ་ད་ད་ལྟ་སང་ག་ཤ་ལ་བྱམས་བརྩེ་སློབ་གྲྭ་ཟེར་འདི་འདྲ་ཅིག་ཚོགས་བསྡད་ཡོད་རེད། དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་འདི་ག་རང་ཞུ་གི་ཡོད། ཨ་ནི་དེ་ནང་བཞིན་ད་ལྟ་ཚ་སྤུ་ལས་དེ་ག་རང་འདུག་སེ་ཅིག་ཚོགས་ཀྱི་འདུག་སོགས་དེ་འདྲ་ཅིག་གོ་སོང་། ཨ་ནི་དེ་ནང་བཞིན་ད་ད་ལྟ་བོད་པ་འོས་བསྡུ་བཅུག་ད་ས་གནས་གཞན་དག་འདྲ་པོ་དེ་འདྲ་ལ་ད་ཅིག་ད་ཁྱོད་རང་ཚོ་ཁྱིམ་ཚང་དེ་ཚོ་ཚུར་རུག་རུག་བྱས་ནས་ནི་སྤུ་གུ་དེ་ཚོ་ལ་ད་ཅིག་བོད་པའི་སྐད་དང་ཡི་གེ་དེ་ཚོ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བྱས་དེ་ཚོ་མར་རྒྱག་བཅུག་ཡ་དེ་ཚོ་ཁྱོད་རང་ཚོ་འགན་འཁྱེར་ཤོག་དེ་འདྲ་བོད་རིགས་ཚོགས་པའི་ངོས་ནས་དེ་ག་རང་ལབ་ཀྱི་ཡོད། ནི་ཅིག་ད་སོ་སོ་རང་ཉིད་བོད་རིགས་ཚོགས་པའི་རྒྱུན་ལས་མ་བྱེད་སྔོན་སྔོན་དེ་བ་ལས་ཨ་ནི་ཅིག་ད་མི་མང་དེ་འདྲ་ཁྱོད་རང་ཚོ་དེ་འདྲ་ཡོད་པ་ཡིན་པ་ན་ཨ་ནི་ཁྱོད་རང་ཚོ་དེ་འདྲ་ཅིག་གཟའ་མཇུག་སློབ་གྲྭ་སོགས་འདྲ་པོ་དེ་འདྲ་ཅིག་བཙུགས་པ་ཡིན་པ་ན་ནི་དེ་འདྲ་ཅིག་བཙུགས་ཡ་ཐབས་ཤེས་བྱེད་ཤོག་ཁྱོད་རང་ཚོ་ནང་ལ་ཚོགས་ནས་འགྲིག་གི་རེད་སོགས་དེ་འདྲ་ཅིག་སྔས་མ་ནས་དེ་འདྲ་ཞུ་གི་འདུག་ད་ལྟ་ར་དེ་ག་རང་ཞུ་གི་ཡོད། ད་དེ་ཚོ་ཙམ་ད་ཚུར་ཡོང་གི་རེད། དེ་ག་རེ་ཡོང་གི་རེད་ཞུས་པ་ཡིན་ན་བོད་རིགས་ཚོགས་པའི་འདྲ་ཅིག་ཡིན་པ་ན་དཔལ་ཡོན་སློབ་གྲྭ་འདི་ན་ལོ་གཅིག་རིང་ལ་ད་ཚོགས་དངུལ་ཟེར་ནས་མི་འདུག་དཔལ་ཡོན་སློབ་གྲྭ་ནང་ཡར་མཉམ་ཞུགས་བྱེད་ཡ་དེ་ལ་ནི་དོད་བཟོ་འདྲ་དེ་ག་ཚོད་ལེན་དགོས་རེད་ཟེར་ན་ཡུ་རོ་50་ཞིག་ལེན་དགོས་རེད་ལོ་གཅིག་རིང་ལ། འོ་ད་འདི་ཚུར་ཡོང་སྒོ་བཟོ་འདྲ་དེ་ད་བོད་རིགས་ཚོགས་པ་འདི་རེད། ད་འདི་ག་ཅི་དེ་དགེ་ལས་རྣམ་པ་ཚོ་ལ་ད་ད་ལེགས་དོད་བཟོ་འདྲ་བྱས་འདུག་སེ་མ་ཅིག་ཕུལ་བཞག་དགོས་རེད། ད་ལེགས་དོད་བཟོ་འདྲ་དེ་ད་ཕལ་ཆེར་ཆུ་ཚོད་ལ་སྒོར་མོ་20་ཡིན་ན་ད་འདི་འདྲ་ཅིག་ཡིན་ས་ཡོད་བསམ་བསམ་བཟོ་འདྲ་ཞིག་ད་ཏག་ཏག་ཕལ་ཆེར་20་ཡིན་ས་ཡོད་འདྲ་ཞིག་དྲན་སོང་། འོ་ད་འདི་འདྲ་བྱས་ནས་མ་ཅིག་ཕུལ་བསྡད་དགོས་རེད། ད་20་མེད་པ་ཡིན་མིན་ན་ངས་དགོངས་དག་ཞུ་ཡ་ཡིན། འོ་དེ་འདྲ་བྱས་ནས་ད་མ་ཅིག་ཕུལ་བསྡད་དགོས་རེད། ཨ་ནི་དེ་མ་ཡིན་པ་ད་ཅིག་ན་ད་ལྟ་བོད་རིགས་ཚོགས་པའི་ཟློས་གར་ཅིག་ཡོད་རེད། ཟློས་གར་དེ་དེ་ནང་བཞིན་ཁོ་རང་ཚོ་རེས་གཟའ་ཉི་མ་ལ་ནམ་ཡིན་ན་ད་དཔལ་ཡོན་སློབ་གྲྭ་ཚར་སོང་ན་ཨ་ནི་དེའི་རྗེས་ལ་ཁོ་རང་ཚོ་གི་རྐང་འགན་འཁྱེར་ནས་ནི་འདི་ག་རང་ཚོགས་བསྡད་དགོས་རེད། ཅིག་ན་བོད་རིགས་ཚོགས་པའི་ད་རིག་གཞུང་འགན་འཛིན་རྣམ་པ་གཉིས་ཀྱི་འགན་འདི་ག་རང་འཁྱེར་བསྡད་དགོས་རེད། ཨ་ནི་དེ་ནང་བཞིན་བོད་རིགས་ཚོགས་པའི་ཟློས་གར་གྱི་འདི་ག་རང་སློབ་ཁྲིད་བྱས་ནས་དེ་ནང་བཞིན་ད་ན་གཞོན་སུ་སྦྱང་མཁན་ཡོད་པ་ཡིན་མིན་ན་སོ་སོ་འདི་ག་རང་ཡོང་ན་ཁོ་རང་ཚོ་སློབ་ཁྲིད་བྱས་ནས་འདི་ག་རང་ང་འདུག་སེ་སྦྱང་གནང་དགོས་རེད་སོགས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ལས་ད་ཟློས་གར་དགེ་རྒན་རྣམ་པ་ཚོ་ལ་ཡང་ཅིག་ལེགས་དོད་བཟོ་འདྲ་ཞིག་ཕུལ་དགོས་རེད་མ་གཏོགས་གཞན་དག་གི་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ན། ད་ཟློས་གར་ལ་མཉམ་ཞུགས་བྱེད་མཁན་དེ་ཚོ་ལ་ཡང་དམིགས་བསལ་དོད་བཟོ་འདྲ་པོ་དེ་འདྲའི་འཁྱེར་དགོས་ཡོད་མ་རེད་ཟེར་བ་འདི་གསལ་པོ་ཅིག་ཞུས་ཤེས་ན་འདྲ་ཅིག་དྲན་སོང་། ཨ་ནི་དེ་ནས་ད་ད་ལྟ་སྤྱིར་བཏང་ག་རེ་ཟེར་དགོས་རེད། ཨ་ནི་བོད་རིགས་ཚོགས་པ་ལ་ད་དཔལ་འབྱོར་ཡོང་སྒོ་འདྲ་དེ་ག་འདྲ་ཆགས་བསྡད་ཡོད་རེད་ཟེར་ཞུས་པ་ཡིན་པ་ན། ཨ་ནི་སྤྱིར་བཏང་བོད་རིགས་ཚོགས་པ་ལ་ད་སྤྱིར་བཏང་ཚོགས་དངུལ་སྤྲད་མཁན་ད་ག་ཚོད་བྱུང་ཡོང་གི་ཡོད་དམ་མེད། ད་དེ་འདིའི་ཐོག་ནས་ད་ཚོགས་དངུལ་ལོ་གཅིག་ལ་སྒོར་མོ་15་15་བསྡུ་གི་ཡོད་རེད། ད་15་འདི་ད་ཕུལ་མཁན་ག་ཚོད་ཡོད་པ་ཡིན་མིན་ད་འདི་ཡོང་སྒོ་ཁྲ་ཆེན་པོ་གཅིག་རེད། ཨ་ནི་འདི་ཡོང་བ་ལ་ད་ཆ་རྐྱེན་འདྲ་དེ་ག་རེ་ཚང་དགོས་རེད་ཟེར་ཞུས་པ་ཡིན་ན། ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ད་དཔྱ་ཁྲལ་ལག་དེབ་དེ་གཙང་སིང་སྐྱོར་ཅིག་དང་། ཨ་ནི་དཔྱ་ཁྲལ་ལག་ཁྱེར་དེ་ཡོད་བསྡད་པའི་ཅིག་ད་རྒྱབ་གཉེར་ཤུགས་ཆེ་ད་དེ་ནས་ས་གནས་འབྲེལ་མཐུད་ལས་ཁང་ནས་ནི་དེ་འདྲ་ཅིག་གནང་ཕེབས་ན་ནི་འདི་ག་རང་ཆ་རྐྱེན་ཚང་དགོས་རེད་སོགས་དེ་ཅིག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་འདི་ཚང་དགོས་ཡ་དེ་ད་དཔྱ་ཁྲལ་ལག་དེབ་དེ་ཡོད་དམ་མེད་འདི་ག་ལ་ལྟ་ནས་ནི་ང་ཚོ་འདི་ཞུ་དགོས། ད་འདི་ཞུ་དགོས་གཙོ་བོ་རེད་དེ་ཅིག་ག་རེ་ཟེར་ཞུས་པ་ཡིན་ན། སོ་སོ་རང་ཉིད་ངོས་ནས་ད་ལྟ་བ་འཛིན་སྟངས་འདྲ་མ་སོང་ན་འདི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་ད་རང་དེབ་དེ་འདི་ཞུ་ཐུབ་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། འདི་གསལ་པོ་ཅིག་ཞུས་ཤེས་ན་རེད་དྲན་སོང་། ང་རང་ཚོ་བོད་རིགས་ཚོགས་པ་ནང་འཛུལ་བ་ཡིན་པ་ཡིན་ན་ནི་དཔྱ་ཁྲལ་ལག་དེབ་དེ་དགོས་འདུག་དཔྱ་ཁྲལ་ལག་དེབ་དེ་མེད་པ་ཡིན་པ་ཡིན་ན་ནི་བོད་རིགས་ཚོགས་པ་ནང་འཛུལ་ཐུབ་ཀྱི་མི་འདུག་ཟེར་ད་འདི་ཆགས་པ་རེད། དེ་བྱེད་དུས་ག་ནི་ཁོ་ཤུགས་མ་ཐུག་གི་ད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་རང་དེབ་ཆེན་པོ་འཁྱེར་དགོས་ཀྱི་མ་རེད། ད་རང་དེབ་ཆུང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 ་ཅིག་འདུག་ཞུ་ཐུབ་ཡ་ཅིག་མཚོན་དགོས་པ་རེད་སོགས་འདི་ཅིག་ཞུ་ཡ་ཡིན། ཨ་ནི་འདི་མ་ཡིན་པའི་ད་བོད་རིགས་ཚོགས་པ་ལ་དཔལ་འབྱོར་འདུ་འགོད་དེ་ག་རེ་བྱེད་པ་ད་ནམ་རྒྱུན་སྤྱིར་བཏང་འདི་པ་རིག་གཞུང་དུས་སྟོན་འདྲ་བོ་ད་ད་ཅིག་དེ་འདྲའི་ད་ལོ་གསར་འདྲ་བོ་ད་དེ་འདྲའི་སྐབས་ལ་ད་ཅིག་ནང་འཛུལ་དེ་ཐོག་ལ་ད་ཅིག་ཁྲ་ཁྲ་ཕྲན་བུ་ཅིག་ད་ནང་འཛུལ་གྱི་ཐོག་ནས་ཅ་དངོས་ཤིག་བསྡུ་རུབ་བྱེད་དགོས་རེད། དེ་རེད་མ་གཏོགས་ཅིག་གཞན་ཡོང་སྒོ་དམིགས་བསལ་ཟེར་འཁྱེར་དགོས་ཀྱི་ཡོད་མ་རེད་སོགས་འདི་ཅིག་གསལ་པོ་ཞུ་ཡ་ཡིན། ཨ་ནི་ཕལ་ཆེར་སྙིང་བསྡུས་ཞུས་ན་འདི་འདྲའི་མེད་འགྲོ་བསམ་ས་སོ་རེད་དྲན་སོང་། ད་བོད་རིགས་ཚོགས་པའི་གི་དཔལ་ཡོན་སློབ་གྲྭའི་གི་གནས་སྟངས་བྱས། ད་ག་ནང་བཞིན་ཟློས་གར་གྱི་གནས་སྟངས་དང་། ད་ག་ནང་བཞིན་ད་བོད་རིགས་ཚོགས་པའི་གི་དཔལ་འབྱོར་གྱི་ཡོང་སྒོ་དེ་ཚོ་ད་གསལ་པོ་འདྲ་ཆགས་སོང་བསམ་གྱི་འདུག་དེ་ནས་ད་དེ་ནང་ནས་གནད་དོན་གལ་ཆེ་བ་གཅིག་དེ་དེ་རེད་བཞག་ད་ད་ལྟ་ཆ་ལ་ཧྥ་རན་སི་ལ་བོད་པ་གི་མི་འབོར་དེ་ག་ལ་གང་འཚམ་མང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེང་སང་རུ་ཆ་ཅིག་སྐད་ཆ་བྱུང་ཡ་ལ་བལྟས་པ་ཡིན་ན། ཨ་ནི་གསར་པ་ཡོང་མཁན་ནང་ལོགས་ནས་ཡིན་ན་ཡང་ཨ་ནི་ཅིག་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་པ་དེ་འདྲ་ད་སྤྱི་ཚོགས་ནང་ལ་མང་པོ་ཞིག་གོ་ཡ་འདུག་ད་ག་ནང་བཞིན་ད་ཧྥ་རན་སི་བོད་རིགས་ཚོགས་པ་དེ་འདྲ་བོ་ཆ་བཞག་པ་ཡིན་ན། ཅིག་ཧྥ་རན་སི་བོད་རིགས་ཚོགས་པའི་གི་ཚོགས་མི་ཡིན་མིན་ལ་མ་ལྟོས་པ། ད་ད་ལྟ་ཧྥ་རན་སི་བོད་རིགས་ཚོགས་པ་དེ་བོད་པ་བོད་རིགས་ཡོངས་ལ་ཁྱབ་བསྡད་པའི་ཚོགས་པ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཡང་ཅིག་ཧྥ་རན་སི་ནང་ལོགས་ལ་ཡོད་བསྡད་པའི་བོད་རིགས་ཡོངས་ལ་ཡང་ཅིག་འགན་འདྲ་བོ་འཁུར་སྟངས་དེ་ག་རེ་འདྲ་བོ་བྱས་ན། ཡང་དེ་ཚོ་ཐོག་ལ་ཅིག་གསར་པ་སླེབས་བསྡད་མཁན་དེ་ཚོ་ཐོག་ལ་ཡིན་ནའི་གཟིགས་རྟོག་འདྲ་བོ་ཅིག་ག་རེ་གནང་གི་ཡོད་རེད་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ཅིག་གསར་པ་སླེབས་མཁན་དེ་ཚོ་ལ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་འབྲེལ་ལམ་འདྲ་བོ་དེ་ག་འདྲ་ག་འདྲ་བཞག་དགོས་རེད། ཡང་ཁོ་ཚོ་དང་འབྲེལ་བ་འདྲ་ཅིག་ཡོང་གི་ཡོད་དམ་མེད། དེ་ཚོ་ཐོག་ལ་ཡང་གནས་སྟངས་ག་འདྲ་འདྲ་ཆགས་དགོས་རེད། ད་སྤྱི་ཚོགས་ནང་ལ་ཅིག་ཁ་ཤས་ཀྱིས་ད་ཅིག་ཧྥ་རན་སི་ནང་ལ་ཡོང་བསྡད་མཁན་བོད་རིགས་གསར་པ་སླེབས་བསྡད་མཁན་མང་རུ་མང་རུ་འགྲོ་གི་འདུག་ཨ་ནི་གསར་པ་སླེབས་བསྡད་མཁན་དེ་ཚོ་ལ་ད་ཅིག་དང་པོ་གསར་པ་སླེབས་དུས་ཙམ་པ་སྐྱབས་བཅོལ་ཞུ་ཡ་གི་བརྒྱུད་རིམ་མང་པོ་ཅིག་འགྲོ་དགོས་ས་དང་འགྲོ་དགོས་ཡ་དང་། ཡང་ཅིག་བསྡད་ས་གི་དཀའ་ངལ་ཡོད་བསྡད་པ་དེ་འདྲ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། ཨ་ནི་ཧྥ་རན་སི་བོད་རིགས་ཚོགས་པ་གཙོ་བོ་བྱས་པའི་ཡ་བོད་པའི་གི་ཚོགས་པ་ཁག་གིས་ཡང་ཅིག་རོགས་རམ་འདྲ་བོ་བྱེད་དགོས་ཡ་གི་འགན་ཡོད་རེད་ཟེར་དེ་འདྲ་ད་བཤད་བསྡད་མཁན་རིགས་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ཅིག་ཡང་ཅིག་དེ་འདྲ་ཐོག་ལ་ཡང་ད་སྐྱབས་བཅོལ་ཞུ་བསྡད་པའི་སྐབས་ཀྱི་གནས་སྟངས་ཀྱི་རྐྱེན་པས་ཡང་ཅིག་ད་གཞུང་ལ་ཡང་དེབ་སྐྱེལ་བྱས་བཞག་པའི་ཚོགས་པ། བོད་རིགས་ཚོགས་པ་ལ་སོགས་པ་ཚོགས་པ་དེ་ཚོ་དེ་ཡང་དེ་ཚོ་ཐོག་ལ་ཡང་ཅིག་ལག་པ་འཆང་ནས་དེ་འདྲ་ཅིག་བྱས་པ་ཡིན་ན། ཡང་ཅིག་ཁྲིམས་མཐུན་གྱི་ཐོག་ནས་ཅིག་ཏག་ཏག་བསྡད་ཀྱི། ཁྲིམས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མེད་དང་། ཡང་ཅིག་འོས་བབ་ཡོད་མེད་དེ་འདྲ་ཐོག་ལ་ཅིག་བཀའ་མོལ་ཡོང་བསྡད་ཀྱི་འདུག་དེ་ཚོའི་གི་གནས་སྟངས་དེ་གསལ་པོ་འདྲ་ཞུ་བ་ཡིན་ན་ག་འདྲ་འདྲ་བའི་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ད་ག་ནང་བཞིན་ད་ད་ལྟའི་ཆ་ལ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཤེས་རྟོགས་བྱུང་བསྡད་ཡ་ལ། ཨ་ནི་ཧྥ་རན་སི་ནང་ལོགས་ལ་བོད་པ་གི་གྲངས་ཀ་དེ་ག་ཚོད་ཙམ་འདྲ་ཆགས་ཡོད་རེད། དེའི་ཐོག་ལ་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ད་འདི་ཏོག་ཙམ་གནས་ཚུལ་འདི་ཞིབ་ཕྲ་གསལ་བཤད་གསལ་པོ་གསལ་པོ་ཅིག་ཞུ་ཡ་ལ་ཏོག་ཙམ་ཁག་པོ་མེད་འགྲོ་དྲན་གྱི་འདུག་ད་འདི་བྱེད་དུས་སྐབས་ལ་འདི་ད་ག་རེ་ཟེར་དགོས་རེད། ད་ཧྥ་རན་སིའི་ཁྲིམས་དང་མཐུན་པ་ནི་ལྷག་པར་དུ་ད་སྤྱིར་བཏང་ཡིག་ཆའི་ཐོག་ལ་ད་འདུག་སྐད་ཆ་དེ་བཤད་དགོས་ཆགས་བསྡད་ཀྱི་འདུག་འདི་བྱེད་དུས་སྐབས་ཏོག་ཙམ་ད་ཞུ་ཁག་པོ་འདྲ་ཞིག་འདུག་ད་སོ་སོ་རང་ཉིད་འདྲ་ཅིག་ཡིན་པ་ཡིན་ན་དེའི་ཐོག་ལ། ཨ་ནི་སྤྱིར་བཏང་ད་ད་ལྟ་འདི་གསལ་པོ་ཅིག་ངས་ག་རེ་ཞུ་གི་ཡིན་ཟེར་ཞུས་པ་ཡིན་པ་ཡིན་ན། སྤྱིར་བཏང་ཧྥ་རན་སི་ལ་མི་འབོར་དེ་ཉིན་རེ་ནས་ཉིན་རེ་ད་ཇེ་མང་དུ་ཇེ་མང་དུ་འགྲོ་བསྡད་ཀྱི་ཡོད་རེད། འདི་གསལ་པོ་ཞུ་ཡ་ཡིན། ཨ་ནི་འདི་སྤྱིར་བཏང་ང་རང་ཚོ་ད་རྒྱུན་ལས་གསར་པ་ཚོ་ཡར་བཞེངས་པ་ད། ཨ་ནི་འདི་ག་རང་ང་རང་ཚོ་ཚོགས་འདུ་ཚོགས་དུས་སྒང་ནས་གྲོས་གཞི་དང་པོ་དེ་འདི་ག་སླེབས་པ་རེད། ཨ་ནི་འདི་སླེབས་པ་གཞིར་བཟུང་གིས་ང་རང་ཚོ་ཚོགས་འདུ་ཚོགས་ནས་ཚོགས་འདུ་ཚོགས་ནས་རབ་དང་རིམ་པ་འདི་ག་ལ་དགོངས་པ་བཞེས་ནས་དགོངས་པ་བཞེས་ནས་ཐག་གཅོད་བྱས། ཨ་ནི་འདི་ནང་བཞིན་ཐག་གཅོད་བྱས་ནས་ང་རང་ཚོ་ད་ཚོགས་ཆེན་རྒྱབ་རྟེན་གཅིག་གཉིས་ཚོགས་པ་རེད། དེ་འདྲ་ཞིག་ཚོགས་ནས་ནི་དེ་འདྲ་ཞིག་སྐབས་ལ་ད་ཡར་མར་སྐད་ཆ་དེ་ཚོ་ཆ་ཚང་གསལ་པོ་ཅིག་བྱུང་བ་རེད། དེ་ཞུ་དུས་སྐབས་ལ་སྤྱིར་བཏང་ད་ད་ལྟ་འདིའི་ཐོག་ལ་ད་དྲི་བ་འདྲ་པོ་མང་ཙམ་ གཉིས་སུ་རེ་ཆགས་བསྡད་ཀྱི་འདུག་ད་ད་ལྟ་གསར་པ་ཕེབས་མཁན་དེ་ཚོ་ལ་ང་རང་ཚོ་བོད་རིགས་ཚོགས་པའི་ད་ག་འདྲས་ག་འདྲས་གནང་གི་ཡོད་རེད། ག་འདྲས་ག་འདྲས་གཟིགས་ཚུལ་ཡོད་རེད་འདི་ཅིག་གསུང་གི་འདུག་བ། དེ་བྱེད་དུས་ག་ནས་ངས་སྤྱིར་བཏང་བོད་རིགས་ཚོགས་པའི་ངོས་ནས་འདིའི་ཐོག་ལ་སྤྱིར་བཏང་ལྟ་དགོས་ཡ་ཅིག་ཡོད་པ་ཡིན་ན་ང་ཚོ་ལྟ་རྟོག་བྱེད་ཀྱི་ཡིན་འདི་ཞུ་གི་ཡོད་རེད་སོང་། ལྟ་དགོས་ཡ་ཅིག་ཡོད་པ་ཡིན་ན་ང་ཚོ་ལྟ་རྟོག་བྱེད་ཀྱི་ཡིན། ལྟ་དགོས་ཡ་དེ་ཡོད་དང་མེད་འདི་ངེས་པར་དུ་མཁྱེན་པ་ཅིག་གནང་རོགས་གྱིས་འདི་གསལ་པོ་ཞུ་གི་ཡོད། ད་འདི་ཞུ་དུས་ག་ལ་ག་རེ་ཟེར་གསལ་པོ་དེ་ཞུ་ཡ་དེ་ག་རེ་ཟེར་ཞུས་པ་ཡིན་པ་ན། ང་རང་ཚོ་བོད་པ་སྤྱིར་བཏང་བོད་པ་ཡིན་མིན་ལ་ཁྱད་པར་གང་ཡང་མི་འདུག་རྡོག་རྡོག་ཅིག་ཞུས་པ་ཡིན་པ་ན་སྤྱིར་བཏང་མི་ནད་མནར་ད་ཅིག་ཕ་གིའི་ཆུ་དེ་མ་རག་ན་ད་ཁོ་གྲོངས་འགྲོ་ས་རེད་བསམ་བསམ་བཟོ་འདྲ་ཅིག་ཡིན་པ་ཡིན་པ་ན་ང་རང་ཚོ་ཚང་མར་ལྟ་དགོས་ངེས་དེ་ངེས་པར་དུ་ཆགས་པ་རེད། དེ་ལྟ་མ་ཐུབ་ན་མ་འགྲིག་པ་རེད། ལྷག་པར་དུ་ང་རང་ཚོ་མི་རིགས་ང་རང་ཚོ་བོད་རིགས་མི་རིགས་ཀྱི་འདི་འདྲའི་ཅིག་ལ་དཀའ་ངལ་ཅིག་འཕྲད་བསྡད་མཁན་དེ་ཡོད་པ་ཡིན་པ་ན་ཡིན་ད་ཡིན་ངེས་པར་དུ་ལྟ་དགོས་ངེས་དེ་ལྷག་པར་དུ་ཕ་རན་སི་གཞུང་གི་ཁྲིམས་དང་འགལ་འགྲོ་གི་རེད། དེ་འདྲ་ཅིག་མ་བལྟས་པ་ཡིན་པ་ན་མི་རིགས་ལ་དབྱེ་འབྱེད་བྱས་མེད། དེ་ག་རང་ཚིག་དེ་གསལ་པོ་ཡོད་རེད། ཕ་རན་སི་གཞུང་གི་དང་པོ་ཕ་རན་སི་ཁོ་རང་ཚོ་གི་མི་ནད་པ་ཅིག་ཡོད་པ་ཡིན་པ་ན་ཁོ་ལ་ཡིག་ཆ་ཡོད་དང་མེད་དང་ཁོ་ག་པར་ཡིན་དང་མེད་དེ་ལྟ་རྟོག་ཁོ་རང་བྱེད་ཀྱི་མ་རེད། ཁོ་ལ་པེ་ཤག་ཡོད་དང་མེད་དེ་ཚོ་ལྟ་རྟོག་ཁོ་རང་བྱེད་ཀྱི་མི་འདུག་དང་པོ་ཁོ་མྱུར་སྐྱོབ་བྱེད་ཡ་དེ་གཙོ་བོ་དེ་ག་ལ་འཁེལ་གྱི་འདུག་བ། དེ་ནང་བཞིན་ང་རང་ངོས་ནས་བོད་རིགས་ཚོགས་པའི་རྒྱུན་ལས་ཡིན་མིན་ལ་མ་ལྟོས་པའི་དེ་ག་རང་ག་བསམ་བློ་བཏང་གི་ཡོད། ཕ་གིར་ལྟ་དགོས་ངེས་ཤེས་པ་ཅིག་ན་ཡིན་དང་ཡིན་ཟེར་ང་ཚོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཅིག་ལྟ་མ་ཐུབ་པ་ཡིན་པ་ན་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་ཡིན་པ་ན་ཐུགས་ཕམ་འགྲོ་གི་རེད་ད། བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཡིན་པ་ན་ང་རང་ཚོ་ལ་བཀའ་བཀྱོན་ཕེབས་ཀྱི་རེད་ད། ངེས་པར་དུ་ལྟ་དགོས་རེད། ང་རང་དུས་དང་རྣམ་པ་ཀུན་ཏུ་བསམ་བློ་དེ་བཏང་ནས་འདུག་ཞུ་གི་ཡོད། ད་ཡིན་པ་ཡིན་ནས། དེ་འདྲའི་དཀའ་ངལ་འདི་ལ་དཀའ་ངལ་འདི་ཏག་ཏག་ད་ལྟ་ང་ཚོ་ལྟ་དགོས་ཡ་དཀའ་ངལ་འདི་མ་ཡིན་པ་ཅིག་དེ་འདྲའི་ཐོག་ནས་ང་ཚོ་ཅིག་བལྟས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ཁྲིམས་དང་འགལ། ད་ང་རང་ཚོ་ཁྲིམས་དང་འགལ་ཟེར་དུས་ཕ་རན་སི་ལུང་པའི་ཁྲིམས་དང་འགལ་མཁན་ཅིག་ཆགས་པ་ཡིན་པ་ཡིན་ན་ཡང་དེ་ཏོག་ཙམ་ཅིག་ང་རང་ཚོ་ཚོགས་པ་ཁོ་རང་གནོད་སྐྱོན་ཡོང་བསྡད་ཅིག་དང་ནི་ཚོགས་པ་ཁོ་རང་ཕ་གིར་སྒོ་བརྒྱབ་དགོས་ཡ་འདྲ་པོ་དེ་འདྲའི་གནས་སྟངས་ཆགས་མི་སྲིད་པ་མ་རེད། ཅིག་ད་གསལ་པོ་རེ་ཞུས་པ་ཡིན་ན་བདེན་པ་ལ་བདེན་པ་ཁོ་རང་ཕ་གིར་རྒྱབ་ལན་བྱེད་དགོས་ཡ་ཅིག་རེད་མ་གཏོགས་ཅིག་རྫུན་སྤང་ཅིག་ལ་བདེན་པ་གི་རྒྱབ་ལན་བྱེད་ཟེར་དེ་ཁག་པོ་ཞིག་ཆགས་བསྡད་ཡོད་རེད་བ། ནི་དེ་བྱེད་དུས་ག་ནས་ངས་གསར་པ་ཕེབས་མཁན་དེ་ཚོ་ཚང་མ་དེ་འདྲས་མ་རེད་ཟེར་རྩ་བ་ཉིད་ནས་ཞུ་གི་མེད། ཡིན་པ་ཡིན་ན་ལྟ་དགོས་ཡ་ཅིག་ཡོད་པ་ཡིན་པ་ན་ང་ཚོ་ངེས་པར་དུ་ལྟ་དགོས་རེད། འོ་འདི་འདིའི་ཐོག་ནས་ད་སྤྱིར་བཏང་གནས་ཚུལ་གསལ་པོ་ཆགས་ཐུབ་པའི་རེ་བ་ཞུ་གི་ཡོད་མ་གཏོགས་ཅིག་འདི་ནས་ཕར་ད་གསལ་རུ་བཏང་ཅིག་ཞུས་པ་ཡིན་པ་ན་ཡང་ངས་ད་ལྟ་སྐད་ཆ་དེ་ཚོ་གི་སྤྱིར་བཏང་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ཕན་ཡ་ཆགས་དགོས་ན་ཡང་དེ་འདྲའི་ཐོག་ནས་ཡང་དཀའ་ངལ་འཕྲད་ནས་གནོད་པ་ཆགས་འགྲོ་ཡོང་བསམ་བསམ་བཟོ་རེད། དེ་འདྲའི་གི་བློ་འཚབ་ཅིག་ཡོང་གི་འདུག་ནི་འདི་བྱེད་དུས་ག་ནས་སྤྱིར་བཏང་གསར་འགོད་པ་མང་པོ་ཞེ་པོ་ཅིག་ང་ལ་ཁ་པར་འདྲ་པོ་དེ་འདྲས་ད་སོ་སོ་རང་ཉིད་རྒྱུན་ལས་དེ་སྐབས་ལ་སྤྱིར་བཏང་དེང་སང་དྲ་རྒྱ་གི་བརྒྱུད་ལམ་ནང་ད་ང་ཚོ་ཡར་དཀའ་ངལ་འདུག་མར་དཀའ་ངལ་འདུག་གཅིག་གཅིག་གཅིག་བྱས་གཉིས་གཉིས་གཉིས་བྱས་བྱས་ཙང་དེ་འདྲས་ད་སྤྱིར་བཏང་དེང་སང་ངོ་དེབ་དང་ད་མྱུར་འཕྲིན་སྐད་འཕྲིན་དེ་འདྲས་ནང་མང་པོ་འདུག་ཕྱིན་པ་ར། འདི་འདྲས་ཕྱིན་དུས་ག་གསར་འགོད་པ་མང་པོ་ཅིག་ང་ལ་འདུག་ཞལ་པར་འདྲ་པོ་དེ་འདྲས་སླེབས་སོང་། ཞལ་པར་སླེབས་དུས་ག་ངས་ཁོ་རང་ཚོ་ལ་གསལ་པོ་ཞུ་གི་ཡོད། དེའི་ཐོག་ལ་ད་གནས་ཚུལ་གསལ་པོ་དེ་ངས་ཞུ་ཡ་འདོད་པ་མེད། སྤྱིར་བཏང་དེ་གསལ་པོ་དེ་མ་ཞུ་བས་ངས་བཀག་ཡ་འདྲ་པོ་དང་དེ་འདྲས་རྩ་བ་ཉིད་ནས་མེད། དེ་མ་ཞུ་དགོས་རྒྱུ་མཚན་དེ་ག་ནས་ཞུས་པ་ཡིན་མིན་ན་དེ་གི་ཕན་གྱི་ཡོད་དང་གནོད་ཀྱི་ཡོད་དེ་ངས་ཧ་གོ་གི་མི་འདུག་ཨ་ནི་དེ་བྱེད་དུས་ག་ནས་གནོད་པ་ཅིག་ཆགས་པ་ཡིན་པ་ན་ནི་དེ་ང་རང་ཚོ་དེ་གསལ་བསྒྲགས་བྱས་ནས་ཐུགས་ཕན་མ་གསོས་པ་རེད་བ། ཁོ་རང་ཚོ་ལ་འདུག་ཞུ་གི་ཡོད། ནི་དེ་བྱེད་དུས་ག་ནས་གསར་འགོད་པ་ཚོ་གིས་ནི་དེའི་ཐོག་ལ་ཡང་བསྐྱར་དྲི་བ་འདྲ་པོ་དང་ཡང་བསྐྱར་འདྲ་པོ་དེ་འདྲའི་གལ་པོ་ཞིག་གསུང་མཁན་མི་འདུག་ནི་དེ་ནང་བཞིན་སོ་སོ་རང་ཉིད་དེ་བ་དང་ཨིན་ཇི་ངོ་ཤེས་པ་འདྲ་པོ་དང་དེ་འདྲའི་ཁ་ཤས་ཅིག་ཡོད། ནི་ཁོང་ཚོ་གིས་དེ་འདྲའི་ལབ་ཀྱི་འདུག་ད་དེ་ཚོ་ད་སྟོན་རྒྱུ་ཡོད་མ་རེད། ཁོ་རང་ཚོ་གིས་དེ་འདྲ་ལབ་ཀྱི་འདུག་ཁ་ཤས་ཅིག་གིས། དེ་ཚོ་བྱེད་དུས་ག་དེ་ཚོ་ཡང་ཅིག་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། ཡིག་ཆ་ཐོག་ནས་རོགས་པ་བྱེད་ཐུབ་མཁན་འདྲ་པོ་དང་ཡིག་ཆའི་ལས་ཁུངས་འདྲ་པོ་དང་དེ་འདྲའི་འབྲེལ་བ་ཡོད་དུས་ནས་དེ་ཚོ་རིགས་གཅིག་གིས་དེ་འདྲ་ཅིག་ལབ་ཡོང་གི་འདུག་ནི་འདི་བྱེད་དུས་ག་ནི་དེ་ཚོ་ཚང་མ་ཅིག་ངེས་པར་དུ་དགོངས་པ་གཟབ་ནན་ཅིག་བཞེས་ནས་འདུག་སེ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་རེད་དྲན་གྱི་འདུག་ཨ་ནི་དེ་མ་ཡིན་པའི་ད་སྤྱིར་བཏང་ཡང་དེ་འདྲའི་ཐོག་ལ་དཀའ་ངལ་ཡོད་དེ་ངས་དེ་འདྲའི་གྲས་དེ་ལ་ངས་སོ་སོ་སྒེར་གྱི་ངོས་ནས་ཡང་དེ་འདྲའི་རོགས་པ་བྱེད་ན་ཁོ་ལ་སོ་སོ་རང་ཉིད་ངོས་ནས་ད་ལྟ་བར་དུ་དེ་འདྲའི་ཁྲ་ལ་ཕྲན་བུ་དེ་འདྲའི་རོགས་པ་བྱེད་བསྡད་རྒྱུ་ཁ་ཤས་ཅིག་ཡོད། དེ་ཚོ་རིམ་པས་ཅན་ད་དང་པོ་གནས་སྐབས་ཤོག་གུ་ནག་པོ་ཆགས་ནི་རིམ་པས་རིམ་པས་བྱས་ནི་ཤོག་གུ་དཀར་པོ་ཆགས་བསྡད་རྒྱུ་དེ་ཚོ་ཡང་ཅིག་ད་ག་རེ་ཟེར་དགོས་རེད། ཅིག་བསྐོར་ནས་ཟིན་ནས་མི་འདུག་ནི་དེ་འདྲའི་བར་གའི་རིམ་པས་རིམ་པས་བྱས་ནས་ད་བོད་པའི་གཏམ་དཔེ་བརྗོད་ར་ཉི་མ་རིང་རུ་རིང་རུ་རྩམ་པ་ཞིབ་རུ་ཞིབ་རུ་ཟེར་བ་ནང་བཞིན་བྱས་ནས་ནི་ཕ་གིའི་ག་ལེ་ག་ལེ་བྱས་ཁོ་རང་འགྲོ་ས་ལམ་ཁ་ཞིག་འདུག་ཨ་ནི་དེ་འདྲའི་ཐོག་ནས་ཅིག་འགྲོ་བ་ཡིན་པས་ན་ཏན་ཏན་འགྲོ་ཐུབ་ཀྱི་རེད་དྲན་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་ཐུགས་ཁྲལ་གནང་དགོས་ཡ་འདྲ་པོ་དེ་འདྲ་གལ་ཡོད་རེད་བསམ་བསམ་བཟོ་རེད་གལ་ཚོར་གྱི་མི་འདུག་འོ་འདི་ད་རེས་དེའི་བརྒྱུད་བྱས་ནས་གསལ་པོ་ཅིག་ཞུས་ཤེ་ན་ཡག་པོ་མེད་འགྲོ་རེད་དྲན་སོང་། འོ་འདི་འདྲ་ཅིག་ཞུ་ཡ་ཡིན། ཨ་ནི་འདི་བྱེད་དུས་གང་ད་དེ་བ་བོད་པ་ཉིན་རེ་ཉིན་རེ་ད་ཇེ་མང་དུ་ཇེ་མང་དུ་འགྲོ་བསྡད་པ་དེ་འདི་ག་རང་རེད། ད་འདི་འདྲའི་ཐོག་ལ་ང་རང་ཚོ་ཚང་མས་ཀྱི་ད་དགོངས་རྒྱུ་བར་གསུམ་ཚང་མས་ཀྱི་ད་འདི་ག་རང་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད་ཟེར་བ་ད་འདི་འདྲ་ཞུ་ཡ་ཡིན། ལགས་སོ། དེ་ནས་ད་གོང་དུ་ད་ལྟ་བོད་པ་གསར་དུ་འབྱོར་བསྡད་པ་དེ་ཚོ་གི་དངོས་ཡོད་གནས་སྟངས་ག་རེ་ཡིན་མིན་དང་དེའི་ཐོག་ལ་ཧྥ་རན་སི་བོད་རིགས་ཚོགས་པའི་གི་ལངས་ཕྱོགས་དང་ལྟ་སྟངས་ག་རེ་ཡིན་མིན་དེ་ཚོ་ད་གསལ་པོ་རེ་ཆགས་སོང་བསམ་གྱི་འདུག་དེ་ཡིན་དུས་ད་ལྟ་ཚོགས་གཙོ་མཆོག་ལ་ད་ལྟའི་ཆ་ལ་ཡ། ཧྥ་རན་སི་ནང་ལོགས་ལ་ད་བོད་པ་རྙིང་པ་རེད་གསར་པ་རེད་ཁྱོན་བསྡོམས་པའི་བོད་པའི་གྲངས་ཀ་བོད་མི་ག་ཚོད་ཙམ་རེ་ཞུ་ཡོད་དེ་གྲངས་ཀ་ཏག་ཏག་རོ་ཅིག་གསུང་ཡོད་ན་མེད་དེ་ག་འདྲ་ཡིན། ལགས་སོ། དེ་ངས་ཏག་ཏག་གསལ་པོ་འདི་རེད་ཟེར་ནས་ཞུ་ཡ་གལ་དགོས་ཀྱི་མེད། ད་འདི་ན་ནི་ དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལྟ་ཅིག་ད་མི་འབོར་ཞིབ་བཤེར་གྱི་ཐུགས་ཁུར་ཅིག་བྱས་པ་རེད། ཨ་ནི་དེ་ནང་བཞིན་ད་བོད་རིགས་ཚོགས་པའི་ངོས་ནས་ད་ད་ལྟ་ཅིག་སྔས་མ་ད་ཅིག་ཚོགས་དངུལ་སྤྲད་བཤད་རྒྱུ་འདྲ་པོ་ད་དེ་ཚོ་ཡར་རྩིས་མར་རྩིས་ཅིག་མང་པོ་ཅིག་བྱེད་ག་ཕྱིན་ཏེ། ཨ་ནི་དེ་ཚོ་ཏག་ཏག་ཅིག་ད་གས་རག་ཐུབ་མ་སོང་། ཨ་ནི་དེ་ནང་བཞིན་ད་ད་ལྟ་ས་གནས་འབྲེལ་མཐུད་ལས་ཁང་བརྒྱུད་བྱས་ད་ན་ནིང་དེ་འདྲ་ཡར་མར་ཅིག་ཆ་ཚང་ཅིག་བལྟས་པ་རེད། ཨ་ནི་དེ་ལྟ་དུས་སྒང་ད་ད་ལྟ་ང་རང་ཚོ་ཧྥ་རན་སི་གཞུང་ལ་ད་ད་ལྟ་ཤོག་གུ་ཞུ་ཡག་ཟེར་བ་མ་རེད། ད་ཅིག་ད་ང་རང་ཚོ་ཡིག་ཆའི་ཐོག་ནས་དེ་འདྲ་ཅིག་ཡར་མར་སྙན་ཞུ་རྒྱག་བཤད་རྒྱུ་དེ་ཚོད་དཔག་བྱས་པ་ཡིན་ན་མི་3500ཙམ་ཞིག་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་འདི་བྱེད་དུས་སྒང་ད་འདི་ཉིས་འགྱུར་ཅིག་བྱས་པ་ཡིན་པ་ན་ཨ་མི་7000ཙམ་ཞིག་འོ་དེ་འདྲ་ཅིག་ད་ཚོད་འཛིན་ཞུ་གི་ཡོད། ད་དེ་ངས་ཉིས་འགྱུར་ཅིག་ཟེར་དགོས་ཡ་དེ་ག་རེ་ཟེར་ཞུས་པ་ཡིན་པ་ན་ཨ་ནི་ཅིག་ད་ད་མང་ང་དེ་ནི་བཟའ་ཚང་ཟླ་སྒྲིལ་བཏང་བཞག་རྒྱུ་བཟོ་འདྲ་ཆགས་བསྡད་ཀྱི་འདུག་ནི་བཟའ་ཚང་ཟླ་སྒྲིལ་བཏང་བཞག་རྒྱུ་དེ་ད་མང་ང་ཅིག་ག་ལ་ཕར་རྩིས་བརྒྱབ་ནི་འདི་བྱེད་དུས་སྒང་ད་དེ་ཉིས་འགྱུར་ཅིག་བྱེད་དུས་སྒང་ནས་ད་ད་ལྟའི་ཆ་ལ་ད་བོད་པ་7000ལྷག་ཙམ་ཅིག་ཡོད་པ་འདྲ་ཅིག་དེ་འདྲ་ཅིག་ངོས་འཛིན་ཞུ་གི་ཡོད། སོགས་དེ་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དེ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་ང་ཚོ་ཧྥ་རན་སི་ལུང་པ་འདི་འདྲ་བ་ཆ་བཞག་པ་ཡིན་ན་ཡང་རྒྱ་ནག་ཝུ་ཧན་ནས་བྱུང་བའི་ཏོག་དབྱིབས་ན་ཚ་འདི་གི་དཀའ་ངལ་ཆེན་པོ་འཕྲད་བསྡད་ས་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཧྥ་རན་སི་ནང་ལོགས་ལ་ད་གནས་སྡོད་བྱེད་མཁན་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ཡིན་པ་ཡིན་ནའི་ལས་གཅིག་གྱུར་གྱི་ད་དཀའ་ངལ་ཅིག་བྱུང་ཡོད་རེད་བསམ་གྱི་འདུག་དེ་ནས་ད་གནས་ཚུལ་གོ་ཡ་བྱས་པ་ཡིན་ན་ཡང་ཧྥ་རན་སི་ནང་ལོགས་གནས་སྡོད་བྱེད་མཁན་བོད་པ་མི་ཉུང་བ་ཅིག་ལ་ཡང་ཏོག་དབྱིབས་ན་ཚ་དེ་ཕོག་བསྡད་པ་དང་། ན་ཚ་དེ་གི་ཅིག་ག་རེ་ཟེར་དགོས་རེད། ད་ཁྱབ་བྱས་ནས་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡང་ཁག་ཅིག་བྱུང་ཡོད་ས་རེད། ད་ང་ཚོ་གསར་འགྱུར་ལས་ཁང་གིས་ཡང་འདི་ཐོག་ལ་རྩད་གཅོད་བྱས་ནས་དེ་བྱེད་དུས་ཙམ་པ་ད་ཅིག་མི་ག་ལ་གང་འཚམ་ཅིག་ན་ཚ་དེ་ཕོག་ཡོད་པ་དེ་འདྲ་གནས་ཚུལ་ཤེས་རྟོགས་བྱུང་སོང་། ཡིན་ནའི་ཡང་ད་ན་ཚ་དེ་ཕོག་མཁན་ཨ་ནི་ཡང་བོད་རིགས་དེ་ཚོ་གིས་དེ་ཚོ་ཅིག་གསང་རྒྱ་དམ་པོ་རེ་བྱས་བྱས་ནས་ཁོ་རང་ཚོ་གནས་ཚུལ་དེ་མར་ཕྱིར་བསྒྲགས་བྱེད་ཡ་གི་འདོད་པ་མེད་བསྡད་པ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ཧྥ་རན་སི་བོད་རིགས་ཚོགས་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་དེ་ཐོག་ལ་ཏན་ཏན་རང་ཐུགས་འགན་བཞེས་བྱས་ནས་ཐུགས་སྣང་གནང་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ད་ལྟའི་ཆ་ལ་ཧྥ་རན་སི་ནང་ལོགས་གནས་སྡོད་བྱེད་མཁན་བོད་པའི་ནང་ལོགས་ལ་ཏོག་དབྱིབས་ན་ཚ་ཕོག་བསྡད་པ་དེ་འདྲ་བོད་མི་ག་ཚོད་ཙམ་རེ་བྱུང་ཡོད་མེད་མཁྱེན་རྟོགས་བྱུང་ཡོད་ན། ཁོ་རང་ཚོ་གི་གནས་སྟངས་ག་འདྲ་ག་འདྲ་ཆགས་བསྡད་ཡོད་ན། དེ་ཐོག་ལ་ཡ་ད་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཡང་ཅིག་འོས་བབ་ཡོད་པའི་ཐུགས་འགན་བཞེས་བྱས་ནས་ཡང་དེ་ཐོག་ལ་རོགས་རམ་དང་མཐུན་འགྱུར་གནང་ཡ་དེ་འདྲ་གལ་བྱུང་ཡོད་ན་མེད་ན། ལགས་སོ། ད་ད་ལྟ་འདི་ཏོག་དབྱིབས་ན་ཚ་སྐོར་དེ་རེད་འདུག་བ། ད་ཏོག་དབྱིབས་ན་ཚ་སྐོར་འདི་ཅིག་ད་ལྟ་རྒྱ་ནག་ནས་ཚུར་དར་བ་འདི་ད་ངས་ཞུས་ཡོང་བ་རེད། ད་ཚང་མས་མཁྱེན་མཁྱེན་པ་རེད། ཅི་རེད། ད་ཕྱི་ལོ་2019ནས་ད་དེ་འདྲ་ཅིག་ཚུར་ཆགས་པ་རེད། ཨ་ནི་དེ་བྱེད་དུས་ག་ད་ད་ལྟ་ཧྥ་རན་སི་ས་གནས་ལ་ཨ་ནི་ཅིག་ད་ད་སྔས་མ་ངས་ཅིག་ཞུས་ཟིན་པའི་འདྲ་ཅིག་ཡིན་འདྲ་ཅིག་དྲན་གྱི་འདུག་ཨ་ནི་དེ་བྱེད་དུས་ག་ན་བོད་རིགས་ཚོགས་པའི་ངོས་ནས་ད་དེའི་ཐོག་ལ་ད་བསམ་བློ་མང་པོ་ཞིག་བཏང་པ་ཡིན། ཨ་ནི་དེ་བཏང་དུས་ག་ལ་ཨ་ནི་ཅིག་ད་ང་རང་ཚོ་ད་ད་ལྟ་བོད་པའི་ལོ་གསར་བཏང་ཡ་དུས་ཚོད་ཅིག་མ་སླེབས་ཅིག་ཡང་ད་བདུན་ཕྲག་གཅིག་ཙམ་ཅིག་ཡིན་ས་ཡོད། བདུན་ཕྲག་གཅིག་ཙམ་ཅིག་གོང་ལ་ཨ་ནི་ཅིག་ད་ང་རང་ཚོ་ཚོགས་ཁང་འདྲ་པོ་ད་དུང་ཆ་ཚང་ཅིག་གྲ་སྒྲིག་བྱས་ཆ་ཚང་ཅིག་ཐུབ་པ་རེད། ཨ་ནི་འདི་ནང་བཞིན་ལོ་གསར་གྱི་ད་ཅིག་ཕ་གིའི་མཛད་རིམ་ཟེར་ནས་མི་འདུག་དེ་ཚོ་གྲ་སྒྲིག་བྱེད་དགོས་དེ་ཚོ་ཆ་ཚང་ཅིག་ཚར་བསྡད་ཡོད། འདི་ནང་བཞིན་ད་སྐུ་མགྲོན་མང་པོ་ཞེ་པོ་ཅིག་འདུག་གདན་འདྲེན་ཞུས་དེ་ཚོ་ཚང་མ་ཕེབས་ཀྱི་ཡིན་ཟེར་ནས་མང་པོ་ཞེ་པོ་ཅིག་འདུག་ཆགས་སོང་། ད་ཡིན་པ་ཡིན་ན་སྟབས་མ་ལེགས་པ་ཅིག་ལ་ད་ད་ལྟ་ནད་ཡམས་འདི་ཡང་ཅིག་འཛམ་གླིང་ནང་མ་འདུག་ད་རིམ་པས་ཁྱབ་ཁོངས་ཅིག་འདུག་ཆགས་འགྲོ་སོང་སྐབས་མཚམས་འདི་ལ། ཨ་ནི་འདི་བྱེད་དུས་གང་ད་དེའི་བློ་འཚབ་ཅིག་སྐྱེས་ནས་ནི་ང་རང་ཚོ་རྒྱུན་ལས་རྣམ་པ་ཚོ་གྲོས་བསྡུར་ཅིག་བྱས། ཨ་ནི་དེ་འདྲ་བྱེད་དུས་གང་ད་ཅིག་ལོ་གསར་དེ་ཨ་ནི་ཕར་ཕྱིར་བསྡུ་བྱེད་དགོས་ཅིག་ཆགས་སོང་བ། ཨ་ནི་དེ་བྱེད་དུས་གང་ད་དེ་འདྲ་ཕྱིར་བསྡུ་བྱེད་དེ་སྐབས་དེ་ལ་ནི་མི་མང་པོ་ཅིག་ད་བློ་ཕམ་བྱུང་ཡོད་ཀྱི་རེད། ཨ་ནི་དེ་ནང་བཞིན་ད་ལྟ་སྐུ་མགྲོན་མང་པོ་ཞིག་འདུག་ཕེབས་ཀྱི་ཡིན་ཟེར་མཁན་དེ་ཚོ་གིས་ད་ཁྱོད་ཚོ་འདི་ཞེད་སྣང་ཚ་མདོག་ཁ་པོ་ཞེ་པོ་ཅིག་བྱས་སོང་བ་ཟེར་འདི་འདྲའི་ཚུར་ད་དབྱིན་ཇི་ངོ་ཤེས་པ་མང་པོ་ཅིག་གིས་འདུག་ཚུར་ལབ་བསྡད་ཀྱི་འདུག་ད་ཡིན་པས་ན་ཞེད་སྣང་ད་ཞེད་སྣང་རེད། ད་ཡིན་པས་ན་དེ་འཕྲོད་བསྟེན་དེ་རྐང་གལ་ཆེན་པོ་བྱས་བཞག་ཡིན་འདི་འདྲ་ལབ་ཡིན་ནི་ཅི་ད་ཁོ་རང་ཚོ་གི་ནམ་རྒྱུན་བཤད་སྲོལ་འདི་འདྲ་བཤད་ཀྱི་འདུག་ལོ་གསར་ལོ་གསར་ཟེར་དང་པོ་འདི་ལབ་དུས་ལོ་གསར་པ་འདྲ་ཅིག་ལབ་ཀྱི་འདུག་ནི་འདི་ནང་ད་གལ་ཆེ་ཤོས་དེ་འཕྲོད་བསྟེན་འདི་རེད་ཟེར་ཁོ་རང་ཚོ་དང་པོ་ཁ་འཛིན་འདི་འཁྱེར་ཡོང་དུས་ནི་འདི་ནང་བཞིན་ངས་ཁོ་རང་ཚོ་ལ་ཕར་འཛིན་ཟེར་ནས་ཕར་འདི་ག་རང་ཕར་ད་ལོ་གསར་འདི་གལ་ད་ཆེན་པོ་རེད། དེ་ཡིན་པས་ན་འཕྲོད་བསྟེན་འདི་གལ་ཆེན་པོ་རེད་བ་ཕར་འདུག་ལབ་ནས་ཁོ་རང་ཚོ་རྩེད་མོ་དང་སྦྲགས་ནས་ངས་འདུག་ཕར་ལབ་བཞག་པ་ཡིན། ནི་འདི་བྱེད་དུས་ག་ནི་ཁོ་རང་ཚོ་གལ་གསུང་གི་མི་འདུག་འོ་འདི་བྱེད་དུས་ག་ད་འདིའི་ཐོག་ལ་བོད་རིགས་ཚོགས་པའི་ངོས་ནས་ཨ་ནི་ཅི་དང་ད་ས་གནས་ལ་ཕ་གི་ད་འགན་འཁྱེར་ཟེར་ནས་མི་འདུག་ད་འདི་འདྲའི་ཐོག་ལ་གསལ་བསྒྲགས་རབ་དང་རིམ་པ་ད་སྐྱབས་ཐེངས་ལྔ་ལྔ་དང་དྲུག་པ་ར་བཏང་ཟིན་པ་ཡིན། ཨ་ནི་ཅི་དང་ད་དང་པོ་ཡིག་ཐོག་ལ་ཐུགས་སུ་མ་གསལ་བསྒྲགས་བཏང་ནི་འདི་བྱས་ད་ཡིག་ཐོག་ཀློག་མ་ཐུབ་མཁན་ཡང་འདི་འདྲའི་ཡི་གེ་ནང་ད་དེ་ཚོ་ཚང་མ་ཅིག་ཧ་མ་གོ་མཁན་འདྲ་པོ་འདི་འདྲའི་ཆགས་བསྡད་ཀྱི་འདུག་ཡང་འདི་འདྲའི་ད་དེང་སང་ཅིག་དྲ་ལམ་དང་དེ་ཚོ་ཡག་པོ་ཡོད་ཙང་ནི་སྒྲ་སྒམ་འདྲ་པོ་འདི་འདྲའི་བཟོས་ཐུབ་ཙང་ཡག་པོ་འདུག་འོ་འདི་འདྲའི་གསུང་གི་འདུག་ནི་འདི་བྱེད་དུས་གང་ད་སོ་སོ་རང་ཉིད་འདི་འདྲའི་ཐོག་ལ་ད་སྒྲ་སྒམ་བཟོ་ཡ་འདྲ་པོ་ད་འདི་འདྲའི་གལ་པོ་ཤེས་ཀྱི་མེད་དེ། ནི་ཡིན་པ་ཡིན་ན་ད་དེ་འདྲའི་ཐོག་ལ་ཡང་འབད་བརྩོན་འདྲ་ཅིག་བྱས་ནི་སྒྲ་སྒམ་འདྲ་པོ་དེ་སོ་སོ་རང་ཉིད་ངོས་ནས་ད་བོད་རིགས་ཚོགས་པའི་ཚོགས་གཙོ་ཅིག་མིང་འཁྱེར་བསྡད་པ་རེད། ནི་སྒྲ་སྒམ་རྒྱབ་རྟེན་གཉིས་ཅིག་འདུག་བཟོས་པ་ཡིན། ཨ་ནི་དེ་ནང་བཞིན་ད་ལྟ་ང་རང་ཚོ་བོད་རིགས་ཚོགས་པའི་དྲུང་ཆེ་བོད་དྲུང་བསྟན་པའི་དངོས་གྲུབ་ལགས་ཀྱིས་ཨ་ནི་དེ་ག་རང་གི་སྒྲ་སྒམ་ཅིག་འདུག་བཟོས་གནང་ཡོད་རེད། དེ་ཚོ་ཚང་མ་བོད་རིགས་ཚོགས་པའི་ངོས་ནས་འདུག་བཟོས་བཞག་རྒྱུ་རེད་ཟེར་བ་དེ་ཚོ་གསལ་པོ་ཅིག་ཞུས་བཞག་ན་འདྲ་དྲན་སོང་། ཨ་ནི་དེ་དང་སྦྲགས་ད་ལྟ་ས་གནས་ལ་ཨ་ནི་ཅི་དང་ང་རང་ཚོ་ད་བོད་རིགས་མི་མང་ད་འདི་འདྲའི་ནང་ད་ཅིག་ནད་ཡམས་འདི་འགོས་མཁན་ག་འདྲ་ག་འདྲ་བྱུང་ཡོད་རེད་ཡོད་མ་རེད་ཟེར་བ་འདི་འདྲ་ཞིག་གསུངས་སོང་། ཨ་ནི་དེ་བྱེད་དུས་ག་ད་ད་ལྟའི་ཆ་ལ་ སྤྱིར་བཏང་ད་ཁྱོན་བསྡོམས་བྱས་པ་ཡིན་པས་ན། སྤྱིར་བཏང་ད་བོད་རིགས་ཚོགས་པའི་ད་ད་ལྟ་ཧྥ་རན་སིའི་འཕྲོད་བསྟེན་ལས་ཁུངས་བརྒྱུད་བཞིན་ད་ཧ་གོ་ཟིན་པ་ཟེར་ནས་མི་འདུག་ད་དེ་འདྲའི་ད་སྒྲ་བརྗོད་པ་ཡིན་པས་ན་ནི་ད་ལྟ་ནད་ཡམས་ཕོག་མཁན་དེ་མི་30་ཟིན་མ་ཟིན་ཞིག་དེ་འདྲ་བྱུང་ཤག་སོགས་དེ་འདྲ་ཞིག་གསལ་པོ་ཞུ་ཤེས་ན་རེད་དྲན་སོང་། མི་30་ཟིན་མ་ཟིན་ཞིག་དེ་འདྲ་བྱུང་ཤག་ཨ་ནི་ཡིན་པ་ཡིན་ནའི་ད་དེ་འདྲའི་ནང་ལ་དཀའ་ངལ་ཆེ་བ་འདྲ་པོ་ད་ཛ་དྲག་པ་འདྲ་པོ་དེ་འདྲ་གཅིག་གཉིས་ཤིག་བྱུང་སོང་ནི་ཡིན་པ་ཡིན་ནའི་ད་དེ་ཚོ་ཚང་མ་ནད་ལས་ཡར་ཐར་ནས་ནི་ད་ལྟ་ཧྥ་རན་སི་འཕྲོད་བསྟེན་ལས་ཁང་ཁོ་རང་ཚོ་བརྒྱུད་བཞིན་ད་སྨན་ཞབས་པ་རེད། དེ་ནང་བཞིན་སྨན་པ་རེད། དེ་འདྲའི་ཐོག་ནས་ད་ལྟ་ཚུར་གོ་ཡ་ལ་དེ་ཚོ་ཚང་མ་ནད་ཡམས་དེ་ཚོ་རྒྱུན་ནས་མེད། ནད་ཡམས་དེ་ཚོ་མར་ཐར་ཟིན་པ་ཡིན་ཟེར་བ་དེ་འདྲ་ཞིག་ཞུས་བསྡད་ཀྱི་འདུག་ད་ཡིན་པ་ཡིན་ནའི་ད་ཉེ་ཆར་ད་ལྟ་དེ་འདྲ་ནད་ཡམས་གསར་པ་ད་འགོས་ཟིན་ནས་མི་འདུག་གསར་པ་ཕོག་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཛ་དྲག་འདྲ་པོ་དེ་འདྲ་ད་གང་ཡང་མི་འདུག་ཡིན་པ་ཡིན་ན་ད་ལྟ་དེ་འདྲ་ཡིན་ད་བཀག་སྐྱིལ་ཁང་ཟེར་གྱི་མ་རེད། ད་ཁོ་རང་ལོགས་སུ་ཁོ་རང་ཁྱིམ་དུ་བསྡད་དགོས་ཡ་འདྲ་པོ་དེ་འདྲ་ཅིག་དུས་ཚོད་ཅིག་ཤར་ཤག་སོགས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་འདིར་བཤད་མ་ཐུབ་ཅིག་གཞན་སྤྱིར་བཏང་ད་ལྟ་བོད་རིགས་ཚོགས་པའི་ངོས་ནས་ནི་འདི་དང་འདྲ་ནད་ཡམས་འདིའི་ཐོག་ལ་ནི་ད་བོད་རིགས་ཚོགས་པ་རང་ལ་ད་དམིགས་བསལ་དེ་འདྲའི་བོད་སྨན་འདྲ་པོ་དང་བོད་སྨན་རིལ་བུ་འདྲ་པོ་དང་དེ་འདྲ་ད་ཁེ་པོ་ཅིག་ཡོད་མ་རེད། ད་སོ་སོ་རང་ཉིད་སྒེར་ལ་ཨ་ནི་ཅིག་ད་ལྟ་བོད་པའི་རིན་ཆེན་མར་སྐྱུར་དང་རིན་ཆེན་རིལ་བུ་འདྲ་པོ་དང་ད་དེ་འདྲའི་མི་ཉུང་བ་ཅིག་ད་སོ་སོ་རང་ཉིད་དེ་པ་ད་ཧྥ་རན་སི་བསྡད་ནས་རྒྱུན་རིང་པོ་འདྲ་ཆགས་ནས་དེ་འདྲའི་ད་བོད་པ་ངོ་ཤེས་པ་འདྲ་པོ་དང་དེ་འདྲའི་ཚུར་ཡོང་མཁན་འདྲ་པོ་དང་དེ་འདྲའི་གི་ད་རྔན་པ་སྤྲད་བཤད་རྒྱུ་སོགས་འདྲ་པོ་དང་དེ་འདྲའི་ཁྲ་ལ་ཕྲན་བུ་ཅིག་ཡོད་ནི་དེ་འདྲ་ཅིག་འདུག་ག་ད་དེ་ཚོ་ཅིག་ཕན་ཐོགས་ན་ཡག་པོ་རེད་དྲན་དྲན་ནི་ཁ་སང་སྤྱི་ཚོགས་དྲ་ལམ་གྱི་ལ་མ་གཏོགས་སུ་མ་གསལ་བསྒྲགས་འདྲ་པོ་ཅིག་འདུག་ཞུས་པ་ཡིན། ནི་དེ་ཚོ་ཚང་མ་ཡང་རིན་མེད་ཐོག་ནས་འདུག་ཕུལ་བཞག་གི་ཡོད་མ་གཏོགས་གཞན་ཡང་ཅིག་ཕ་གིར་པེ་ཤག་ལེན་ཡ་སོགས་འདྲ་པོ་དང་ཚོང་རྒྱག་ཡ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་མེད་ཟེར། ད་རེས་དེའི་སྐད་འཕྲིན་དེའི་བརྒྱུད་བྱས་ནས་ཕར་གསལ་པོ་ཞིག་ཞུས་ན་ཡག་པོ་ཡོད་འགྲོ་རེད་དྲན་སོང་ནས་ཅིག་ནང་དགོས་ངེས་ཡོད་པ་ཡིན་པས་ན་ནི་ཏོག་དབྱིབས་ན་ཚ་འདི་ལ་རྐྱེན་བྱས་ནས་འདུག་སེ་ཕར་ཕུལ་གྱི་ཡིན་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ཕུལ་བ་ཡིན། ཨ་ནི་འདི་ད་ལྟ་དེ་བ་བབས་སོ་ཕུལ་བཞག་རྒྱུ་དེ་ཨ་ནི་རིན་ཆེན་མར་སྐྱུར་དང་ད་རིན་ཆེན་རིལ་བུ་ནི་རྩི་དྲུག་དང་ཞེས་ད་འདི་ཚོ་ཚང་མ་བསྡོམས་པས་ཨ་ནི་ད་རིལ་བུ་རེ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 ་གྲངས་ཀ་རྒྱག་གི་ན་ནི་རིལ་བུ་30་ཟིན་མ་ཟིན་ཅིག་འདུག་ཕུལ་ཟིན་པ་ཡིན་སོགས་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ད་ཆུ་མངར་རེད། ཨ་ནི་དེ་ནང་བཞིན་ད་ད་ལྟ་ཅིག་ལོ་གྱོན་རིལ་བུ་འོ་དེ་འདྲ་རེད། ཨ་ནི་དེ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒྲུབ་བཞག་རྒྱུ་ད་མ་ཎི་རིལ་བུ་འོ་ད་དེ་ཚོ་རེད། ད་ཆ་ཚང་ཁོ་རང་ཚོ་དགོས་ངེས་ཡོད་ཟེར་མཁན་དེ་ཚོ་ཚང་མ་འདུག་སེ་ཕར་ག་ཚོད་ཐུབ་ཐུབ་འདུག་སེ་ཕར་ཕུལ་བ་ཡིན། ནི་ཁ་སང་ཁྱིམ་དུ་བཀག་རྒྱ་སྐབས་དེ་ལ་ནི་དེ་འདྲའི་ཕུལ་ཡ་འདྲ་པོ་དེ་ཚོ་ག་འདྲ་བྱས་པ་ཡིན་ཟེར་ཞུས་པ་ཡིན་པས་ན་ཡང་ཁོ་རང་ཚོ་ནད་པ་ཡོད་མཁན་ཁྲིད་ཁྲིད་ཀྱི་མི་ཚང་དེ་ཚོ་དང་ཕར་ཚུར་འབྲེལ་བ་འདྲ་པོ་དེ་འདྲ་ཞུ་ཡ་འདུག་ད་ནི་དེ་འདྲ་ཞུས་ནས་ནི་ཁོ་རང་ཚོ་ཡོད་ས་ཁྲིད་ཁྲིད་དེ་ཚོ་ནི་ཕར་ཚུར་ད་སྤྲད་རོགས་བྱེད་ཟེར། ད་དེ་ཚོ་ཁ་པར་ཐོག་ལ་ཕར་ཚུར་འབྲེལ་བ་བྱས་ནས་ནི་དེ་འདྲ་དེ་འདྲ་ཡར་མར་སྤྲད་ཡ་ཐབས་ཤེས་འདྲ་པོ་དེ་འདྲ་བྱས་པ་ཡིན། ད་སྤྱིར་བཏང་མི་ཕར་ཚུར་ཐུག་ཆོག་གི་མ་རེད། མི་ཕར་ཚུར་འགྲོ་ཆོག་གི་མ་རེད། ནི་དེ་བྱེད་དུས་གང་ད་ཕ་གིར་ན་བསྡད་ཡོད་རེད། ནི་དེ་ཚོ་ལ་ཡང་ངེས་པར་དུ་འཕྲོད་ཐུབ་པ་ཅིག་བྱེད་དགོས་ཡོད་རེད། ནི་དེ་ཚོ་དེ་འདྲ་འབད་བརྩོན་བྱས་ནས་ནི་དེ་ཚོ་ཚང་མ་འདུག་སེ་ཕར་འཕྲོད་ཐུབ་པ་ཅིག་དེ་འདྲ་བྱུང་བསྡད་ཡོད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་ད་སྤྱིར་བཏང་ང་རང་ཚོ་ས་གནས་ལ་ནི་བོད་པའི་ཨེམ་ཆི་ཐོན་ཚར་མཁན་ཨ་ནི་སྤྱིར་བཏང་མང་པོ་ཞེ་པོ་ཅིག་འདུག་ད་ད་ལྟ་སོ་སོ་རང་ཉིད་ལ་ད་དམིགས་བསལ་འབྲེལ་བ་ཡོད་བསྡད་མཁན་ནི་བོད་པ་ཨེམ་ཆི་ལྔ་ཙམ་ཅིག་དེ་འདྲའི་ངོ་ཤེས་པ་དང་ནི་ནམ་རྒྱུན་ཏོག་ཙམ་ཏོག་ཙམ་འབྲེལ་བ་འདྲ་ཆགས་བསྡད་ཀྱི་ཡོད། ནི་ཁོང་ཚོ་ཚང་མ་ནི་ཞལ་པར་ཐོག་ནས་འདུག་སེ་ཁ་པར་བཏང་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ཨ་ནི་སྤྱིར་བཏང་ད་ལྟ་ས་གནས་ལ་ང་རང་ཚོ་གི་བོད་རིགས་མི་མང་ད་ད་ལྟ་ནད་ཡམས་ཏོག་དབྱིབས་འདི་གི་ཐོག་ལ་ནི་ཅིག་ཕ་གིར་ལམ་སྟོན་འཕྲོད་བསྟེན་ཐོག་ལ་ལམ་སྟོན་བཀའ་སློབ་དེ་ཚོ་རྒྱ་མི་ཆུང་བ་ཞིག་འདུག་སེ་གནང་རོགས་གནང་ཟེར་དེ་འདྲའི་གསོལ་འདེབས་འབོད་སྐུལ་དེ་འདྲའི་བོད་རིགས་ཚོགས་པའི་ངོས་ནས་རབ་དང་རིམ་པ་འདུག་སེ་ཞུས་པ་ཡིན། ཨ་ནི་དེ་ཞུས་པ་གཞིར་བཟུང་གིས་ནི་སྨན་པ་དེ་ཚོ་གིས་ད་སྨན་པ་ཟེར་མཁན་བོད་སྨན་ཨེམ་ཆི་ཟེར་གྱི་ཡོད། ད་བོད་པ་ཨེམ་ཆི་རང་གིས་ནི་དེ་འདྲའི་ཐོག་ལ་ཡང་ཅིག་ད་རྣམ་པ་ཚོའི་ངོས་ནས་གསལ་བསྒྲགས་འདྲ་པོ་དེ་འདྲ་བཏང་དགོས་ན་ནི་བོད་རིགས་ཚོགས་པའི་ངོས་ནས་བཏང་གི་ཡིན། དེ་འདྲ་བཏང་ན་འགྲིག་དང་མ་འགྲིག་དེ་འདྲ་ཞུས་པ་ཡིན། ནི་དེ་ཞུ་དུས་སྐབས་ནི་ཨེམ་ཆི་གཅིག་གཉིས་ཅིག་ཨེམ་ཆི་ད་གཅིག་གཉིས་ཅིག་གིས་བཏང་ན་ཟེར་ཡ་བཟོ་འདྲ་ཞིག་གསུངས་སོང་། ནི་མང་ང་ཅིག་ནི་མ་བཏང་ན་ཡག་ག་འདུག་ཟེར། དེ་བཏང་ན་ཡང་ཏོག་ཙམ་ཅིག་ཏག་ཏག་ཞིག་བསྡད་ས་མ་རེད། འོ་དེ་འདྲ་ཞིག་གསུངས་བསྡད་ཀྱི་འདུག་ད་དེ་ཚོ་ཁ་ནས་ཁ་མི་འདུག་ང་རང་ཚོ་ཡང་དེ་ཚང་མ་རྒྱལ་ཁབ་ཁྲིམས་དང་ཚང་མ་ཅིག་བསམ་བློ་བཏང་ཅིག་བྱེད་དགོས་ངེས་ཆགས་བསྡད་ཀྱི་འདུག་ནི་དེ་བྱེད་དུས་ག་ད་བོད་རིགས་ཚོགས་པའི་ངོས་ནས་གསལ་བསྒྲགས་འདྲ་པོ་དེ་འདྲ་ད་གས་བཏང་ཐུབ་མ་སོང་། ཡིན་པ་ཡིན་ནའི་ནི་ཅིག་ད་ཕ་གི་ནད་པ་ཁོ་རང་ལ་ཕ་གི་ཕར་ཚུར་འབྲེལ་བ་ཞུས་ནས་ནད་པ་དེ་འདྲ་བརྒྱུད་བྱས་ནས་ནི་ཅིག་ཅིག་གི་ཨེམ་ཆི་དེ་ཚོ་ཚང་མས་ད་ཨེམ་ཆི་ལྔ་ཡོད། ཨེམ་ཆི་ལྔ་གི་ཚང་མ་གི་ཕ་གི་ཕར་ཞལ་པར་ཨང་གྲངས་དེ་ཚོ་ཆ་ཚང་ད་ནད་པ་ན་བསྡད་མཁན་འདྲ་པོ་ད་ནི་དེ་འདྲའི་ཐོག་ལ་ཕར་ཚུར་ཆ་ཚང་དེ་ཚོ་ཕར་ཚུར་དེ་ཚོ་ཨེམ་ཆི་དེ་ཚོ་ཕར་ཞལ་པར་ཨང་གྲངས་དེ་ཚོ་ཆ་ཚང་དེ་ཚོ་ཕར་ཕུལ་བཞག་ཡོད། ནི་དེ་ནང་བཞིན་ཨེམ་ཆི་མི་ཉུང་བ་ཅིག་ལ་ད་དུང་ཚུར་འབྲེལ་བ་བྱས་ནས་ནི་ཁོ་རང་ཚོ་ནད་པ་དེ་ཚོ་ང་ན་གི་འདུག་ཁོ་ན་གི་འདུག་ཟེར་འདི་འདྲའི་ཚུར་འབྲེལ་བ་བྱས་ཤག་ནི་ཨེམ་ཆི་མང་པོ་ཅིག་གིས་ད་ད་ལྟ་སྨན་དེ་ཚོ་ཚང་མ་ད་ལྟ་ནད་ཡམས་འདི་གི་རྐྱེན་བྱས་ནས་དེ་ཚོ་ཚང་མ་རིན་མེད་ཐོག་ནས་དེ་འདྲའི་ཨེམ་ཆི་དེ་ཚོས་འདུག་གསོལ་རས་གནང་བཞག་རྒྱུ་དེ་འདྲའི་མང་པོ་ཞིག་བྱུང་བསྡད་ཤག་ནི་དེ་ཚོ་ཚང་མ་ད་ད་རེས་གོ་སྐབས་འདི་བརྒྱུད་བྱས་ནས་ཨེམ་ཆི་རྣམ་པ་ཚོ་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་དང་ཕར་ནས་ཚུར་བཀའ་སློབ་ལམ་སྟོན་ག་རེ་ཕེབས་ཡོད་པ་དེ་ཚོ་ཆ་ཚང་ཐུགས་སུ་མ་གསལ་བཤད་འདྲ་པོ་དེ་ཚོ་མ་ཚོ་ག་ཚོད་ཐུབ་ཐུབ་ཐུབ་ཀྱི་དེ་ག་རང་མར་འབད་བརྩོན་ཞུ་གི་ཡོད། ད་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་དྲ་ལམ་བརྒྱུད་བྱས་ནས་ནི་མ་ཎི་གི་གཟུངས་སྔགས་དང་ནི་དེ་ནང་བཞིན་ད་ལྟ་སྒྲོལ་མའི་གཟུངས་སྔགས་དེ་ཚོ་ཚང་མ་བཟླས་ལུང་དེ་ཚོ་ཆ་ཚང་དེ་ནང་བཞིན་གསུངས་པ་རེད། ནི་དེ་ནང་བཞིན་ད་བསྟན་འཛིན་སྐྱེས་ཆེན་དམ་པ་མང་པོ་ཅིག་ནི་དེ་འདྲའི་བཀའ་སློབ་ལམ་སྟོན་དེ་ཚོ་ཆ་ཚང་དུ་སོང་མ་ད་ང་རང་ཚོ་ཁྱིམ་དུ་བཀག་རྒྱ་འདིའི་འོག་ལ་ད་ད་ལྟ་ནད་ནང་འདིའི་སྐབས་དེ་ལ་ཆ་ཚང་ཅིག་འདུག་སེ་ཆགས་བསྡད་ཡོད་རེད། ཨ་ནི་འདི་དང་སྦྲགས་ད་ད་ལྟ་གཟུངས་སྔགས་བསགས་དགོས་ཡ་དེ་ཚོ་ཆ་ཚང་ནི་བོད་རིགས་ཚོགས་པའི་ངོས་ནས་ཕ་གི་ད་མ་བསྐུལ་མ་ཐོས་མེད་པ་འདྲ་ཞིག་ཟེར་བ་མ་རེད། ད་དེ་འདྲའི་ཞུས་པ་ཡིན་ན་ཚིག་དེ་དེ་མཐོ་དྲགས་ཡོད་ན་ཚ་པོ་ཆགས་འགྲོ་གི་ཡོད་ན་གང་ཞིག་ ཧ་གོ་མི་འདུག་མ་གཏོགས་ཅིག་གཞན་མ་གོ་མ་ཐོས་མེད་པ་མ་ཆ་ཚང་ཅིག་མ་བོད་རིགས་ཚོགས་པའི་ངོས་ནས་ཆ་ཚང་གསལ་བསྒྲགས་ཆ་ཚང་ཐོག་ལ་མ་སྤེལ་བ་ཡིན། དེ་ནང་བཞིན་བརྒྱུད་སྐུལ་ཆ་ཚང་ཞུ་གྲུབ་པ་ཡིན་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ནི་འདི་དང་སྦྲགས་ད་ལྟ་ཁ་སང་དབུས་བོད་མིའི་སྒྲིག་འཛུགས་པ་ནས་ཚུར་ག་རེ་ཟེར་ད་གྲངས་ཐོ་དེ་ཚོ་ཁྱེར་ཟེར་བ་ནང་བཞིན་ད་སོ་སོ་རང་ཉིད་ངོས་ནས་ད་ཅི་དང་པ་གི་བོད་རིགས་ཚོགས་པ་ལ་ཡ་གྲངས་ཐོ་སྤྲད་མཁན་འདྲ་པོ་དེ་འདྲ་ད་གང་ཡོང་གི་མི་འདུག་སྟེ། ནི་ཡིན་པ་ཡིན་ན་ད་སོ་སོ་རང་ཉིད་ག་ཚོད་བསགས་པ་འདྲ་པོ་དེ་ཚོ་ཆ་ཚང་ནི་བོད་རིགས་ཚོགས་པའི་བརྒྱུད་བྱས་ནས་ཕར་ཐུགས་སུ་ཕུལ་བ་ཡིན། ནི་འདི་ནང་བཞིན་ད་ད་ལྟ་ཚོགས་པ་སྐྱིད་སྡུག་གཉིས་ཤིག་ནི་ད་དེ་འདྲའི་གྲངས་ཐོ་འདྲ་པོ་དེ་འདྲ་ཡ་ཕུལ་ཤག་ནི་དེ་ཚོ་ཚང་མ་ཕ་གི་ས་གནས་འབྲེལ་མཐུད་ཁང་བརྒྱུད་བྱས་ནས་ཕར་དབུས་བོད་མིའི་སྒྲིག་འཛུགས་ལ་དེ་ཚོ་ཆ་ཚང་ཕར་ཕུལ་ཟིན་པ་རེད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ནི་འདི་ནང་བཞིན་ས་གནས་བོད་རིགས་ཚོགས་པའི་ངོས་ནས་ཕ་གི་ནེ་ཐར་ལེན་བོད་རིགས་ཚོགས་པའི་བརྒྱུད་བྱས་ནས་ཕར་དེ་འདྲའི་ད་ཞལ་པར་ཐོག་ནས་ཕར་འབྲེལ་བ་ཞུས་ནས་ནི་ཅི་དང་ཕ་གི་ནེ་ཐར་ལེན་ཨེམ་ཆི་དེ་གི་ནི་ཞལ་པར་ཨང་གྲངས་ད་ཕ་གི་སྨན་འདྲ་པོ་དང་དེ་ཚོ་ག་འདྲ་བྱེད་ཀྱི་ཡོད་དམ་མེད་དེ་ཚོ་ཆ་ཚང་ཅིག་ཕར་ཚུར་སྐད་ཆ་དེ་ཚོ་ཆ་ཚང་ཅིག་ཏུ་དྲིས་པ་ཡིན་ཟེར་བ་ད་དེ་འདྲ་ཅིག་ཞུ་ཡ་ཡིན། ད་འདི་བོད་རིགས་ཚོགས་པའི་ངོས་ནས་ག་རེ་ཟེར་ད་ད་ལྟ་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་བྱས་ནས་ད་ད་ལྟ་ས་གནས་ལ་ད་དཀའ་ངལ་ག་རེ་ག་རེ་བྱུང་ཡོད་མེད་ད་དེ་འདྲ་ཅིག་རེད། ཨ་ནི་འདི་ནང་བཞིན་ད་ད་ལྟ་དེ་བ་ལ་ད་སྨན་པ་རང་ད་ད་ལྟ་གས་ཧ་གོ་མ་སོང་། ད་ད་ལྟ་ཧྥ་རན་སི་གཞུང་གི་ནང་ལ་ད་ད་ཕྱག་ལས་གནང་བསྡད་མཁན་སྨན་པ་རང་ད་གས་ཡོད་དམ་མེད་ད་ཧ་གོ་མ་སོང་། ནི་སྨན་ཞབས་པ་ད་ད་ལྟ་སོ་སོ་རང་ཉིད་ཀྱི་ཧ་གོ་བ་དེ་སྨན་ཞབས་པ་གསུམ་ཞིག་འདུག་ནི་དེ་ཚོ་ལ་ཡང་མ་འབྲེལ་བ་འདྲ་པོ་དེ་ཚོ་ཞུས་ནི་ཅི་དང་བོད་པ་ན་མཁན་འདྲ་པོ་དེ་འདྲ་གས་སླེབས་སོང་ཡ་ཟེར། ཁྱེད་རང་ཚོ་ཡོད་ས་ལ་ཏོག་དབྱིབས་ན་ཚ་འདི་ན་ད་ད་ལྟ་དེ་འདྲའི་རྐྱེན་བྱས་ནས་ནི་ནད་པ་འདྲ་པོ་དེ་འདྲ་གས་སླེབས་མཁན་བྱུང་སོང་ཡ་ཟེར་དེ་འདྲའི་སྐད་ཆ་དྲིས་པ་ཡིན། ནི་དེ་འདྲའི་དྲིས་དུས་ག་ནི་ཁོ་རང་ཚོ་ད་ལྟ་འདི་ན་ལ་སྨན་ཁང་ཡོད་ས་དེ་ལ་གཅིག་དེ་ད་ཟླ་བ་གཉིས་ཙམ་ད་ལྟ་ནད་པ་དེའི་ཐོག་ལས་ཀ་རྐྱང་རྐྱང་འདུག་སེ་བྱས་པ་ཡིན་ཟེར་དེ་འདྲ་གསུང་གི་འདུག་ནི་ཡིན་པ་ཡིན་ནའི་བོད་པ་དེ་ན་གཅིག་གིས་སླེབས་མ་སོང་ཟེར། ནི་ཁོ་རང་ཚོའི་ངོས་ནས་སྨན་ཁང་ནང་ལོགས་ལ་འདུག་ལན་འདུག་སེ་བཞག་ཡོད་ཟེར། ནི་ཅི་དང་བོད་པ་འདྲ་པོ་དེ་འདྲ་སླེབས་དེ་འདྲ་བྱས་སོང་ཡང་སྐད་བཏང་དེ་འདྲའི་ཐོག་ནས་མ་བཏང་པ་ཡིན་པས་ན་ནི་ཁོ་རང་ཚོའི་ངོས་ནས་འབྲེལ་བ་བྱེད་རོགས་གྱིས་ཟེར། ནི་ཁོ་རང་ཚོ་ཞལ་པར་ཨང་གྲངས་དང་འདུག་སེ་ཚང་མ་འདུག་སེ་ཕུལ་བ་ཡིན། སྨན་ཞབས་པ་ཁོ་རང་ཚོ་གིས་དེ་རང་གསུང་གི་འདུག་ནི་དེ་ནང་བཞིན་བོད་རིགས་ཚོགས་པའི་ངོས་ནས་གསལ་བསྒྲགས་གནང་ནས་དེ་ག་རང་སྤེལ་བ་ཡིན། ནི་ཅི་དང་ཁྱོད་རང་ཚོ་ཡང་དེ་འདྲའི་ཐོག་ནས་དཀའ་ངལ་འདྲ་པོ་དང་དེ་འདྲ་བྱུང་པ་ཡིན་པས་ན་ནི་སྐད་དང་དེ་འདྲའི་ཐོག་ནས་གོ་བརྡ་འཕྲོད་མ་འཕྲོད་འདྲ་པོ་དང་ཡང་ཅི་ག་རེ་ཟེར་དགོས་རེད། ད་སོ་སོ་ཁེར་རྐྱང་ཨེམ་ཆི་ཟེར་གི་འདུག་དེ་བ་ལ་ཡིན་པས་ན་ནི་སོ་སོ་ཁེར་རྐྱང་ཨེམ་ཆི་འདྲ་པོ་དང་དེ་འདྲའི་མེད། ཡང་དེ་འདྲའི་འབྲེལ་བ་བྱེད་ཐུབ་མ་ཐུབ་འདྲ་པོ་དེ་འདྲ་ཡོང་པ་ཡིན་ན་ནི་བོད་རིགས་ཚོགས་པར་འབྲེལ་བ་བྱེད་རོགས་གྱིས། ནི་བོད་རིགས་ཚོགས་པའི་ངོས་ནས་ཡང་དེ་བ་སྐད་སྒྱུར་འདྲ་པོ་དང་ནི་སྐད་ཡིག་གི་འདྲ་པོ་དེ་འདྲ་ཤེས་མཁན་འདྲ་པོ་དེ་ཚོའི་བར་ཚུར་འབྲེལ་བ་ཞུས་ནས་ང་རང་ཚོ་ཏག་ཏག་འདུག་སེ་ཡང་མ་ཅིག་ད་ཁ་པར་ཐོག་ནས་འདུག་སེ་འབྲེལ་བ་བྱེད་ཐུབ་པ་བྱེད་ཀྱི་ཡིན། འདུག་སེ་གསལ་བསྒྲགས་འདུག་སེ་ཆ་ཚང་འདུག་སེ་ཕུལ་བ་ཡིན། ད་ད་ལྟ་སྙིང་བསྡུས་ཞུས་ན་དེ་འདྲ་ཅིག་ཡིན་ཟེར་ཞུ་ཡ་ཡིན། ད་ཏོག་དབྱིབས་ན་ཚ་དེའི་སྐོར་ལ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དེ་གསལ་པོ་རེ་ཆགས་སོང་བསམ་གྱི་འདུག་དེ་ནས་ད་སྤྱིར་བཏང་བྱས་པ་ཡིན་ན་ད་གནད་དོན་མང་པོ་ཅིག་གླེང་སློང་བྱས་འདྲ་ཅིག་ཆགས་ཀྱི་འདུག་དེ་ལས་དུས་ཚོད་རྐྱེན་པས་ད་དེ་ནང་ནས་གལ་ཆེ་བ་གཅིག་དེ་ད་ལྟ་ཧྥ་རན་སི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་མང་ཤོས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་འདུག་ད་ག་ནང་བཞིན་ད་ཧྥ་རན་སི་གི་ཡུལ་མི་དེ་ཚོ་ཡིན་པ་ཡིན་ནའི་ཅིག་བོད་པ་ལ་ཡང་དགའ་ཞེན་ཆེན་པོ་ཡོད་མཁན་ཅིག་དང་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཐོག་ལ་ཡིན་པ་ཡིན་ནའི་ལས་ཡང་ཅིག་ཐུགས་སྣང་ཆེན་པོ་གནང་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་འདུག་དེ་འདྲ་ཅིག་གི་འོག་ལ་ད་ང་རང་ཚོ་བོད་པ་ཡིན་ནའི་མང་པོ་ཅིག་ཆགས་ཡོང་གི་ཡོད་རེད་ལ། ད་ག་ནང་བཞིན་ཧྥ་རན་སི་བོད་རིགས་ཚོགས་པ་གཙོ་བོ་བྱས་པའི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཆོས་ཚོགས་དང་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་སྡོམ་འདྲ་བོ་ཞིག་བརྒྱབ་པ་ཡིན་ན་ད་ལྟའི་ཆ་ལ་ཅིག་ཧྥ་རན་སི་ནང་ལོགས་ལ་བོད་པའི་གི་གནས་སྟངས་དེ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲ་རེ་ཆགས་བསྡད་ཀྱི་འདུག་ཅིག་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་འདི་ག་འདྲ་རེད་ཟེར་དགོས་ན་དེ་སྡོམ་འདྲ་བོ་ཞིག་བརྒྱབ་ནས་སྙིང་བསྡུས་གསུང་རོགས་ཞེས་ལ་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ང་འདི་སྡོམ་འདི་རྒྱབ་ཡ་དེ་ཁག་པོ་ད་འདུག་ད་ཡིན་པ་ཡིན་ན་ང་འདི་ནས་མ་ཏོག་ཙམ་ཅིག་སྐད་ཆ་འཕྲོས་ནས་ཅིག་ཞུས་ཆོག་ཅིག་ཞུ་ཡ་ཡིན། ད་འདི་ཡང་དེ་གལ་ཆེན་པོ་འདྲ་ཆགས་ཀྱི་མི་འགྲོ་རེད་ཅིག་དྲན་སོང་། ནས་སྤྱིར་བཏང་ད་ལྟ་ཧྥ་རན་སི་ནང་ལ་ད་ལོ་རེ་ནས་ལོ་རེ་ད་བོད་པ་ཇེ་མང་དུ་ཇེ་མང་དུ་འགྲོ་བསྡད་ཀྱི་ཡོད་རེད། ནས་དེ་བྱེད་དུས་ག་ད་ད་ལྟ་ཧྥ་རན་སི་དེ་རྒྱལ་ཁབ་དེ་སྤྱིར་བཏང་གཞུང་རང་གི་ད་ལྟ་བོད་པའི་ཐོག་ལ་ཤུགས་ཆེན་པོ་དེ་ཙམ་ཅིག་ད་གང་ཡོད་མ་རེད། ད་མི་མང་ངོས་ནས་ཧྥ་རན་སི་མི་མང་ངོས་ནས་ནི་བོད་པ་ལ་ད་སྤྱིར་བཏང་རོགས་པ་བྱེད་མཁན་དེ་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ནི་སྤྱིར་བཏང་འདི་སོ་སོ་རང་ཉིད་རྒྱ་གར་སླེབས་བསྡད་སྐབས་ནས་ཧ་གོ་གི་ཡོད། ནི་སྤྱིར་བཏང་དེ་འདྲའི་ཐོག་ད་ཤེས་ཡོན་དང་དེ་འདྲའི་ཐོག་ད་བོད་པའི་དེ་འདྲའི་ཐོག་ལ་ད་ཅིག་རོགས་པ་བྱེད་བསྡད་མཁན་ཤུགས་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད་འཛམ་བུ་གླིང་ནང་ལ། ཨ་ནི་དེ་བྱེད་དུས་གང་ལྟར་ད་ལྟ་སྡེ་བ་སོ་སོ་རང་ཉིད་སྤྱིར་བཏང་བོད་རིགས་ཚོགས་པའི་རྒྱུན་ལས་བྱེད་སྐབས་དེ་བ་ད་སྤྱིར་བཏང་སྡེ་བ་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་རུ་དེ་ཚོ་ལ་འབྲེལ་བ་སྔོན་མ་ནས་ཡོད། ད་ལྟ་ཡིན་པ་ནས་དེ་ག་རང་འབྲེལ་བ་མུ་མཐུད་ནས་བྱེད་ཀྱི་ཡོད། ནི་དེ་ནང་བཞིན་ད་གྲོས་ཚོགས་གོང་འོག་འཐུས་མི་འདྲ་པོ་དེ་འདྲས་ངོ་ཤེས་པ་འདྲ་པོ་དེ་འདྲས་ཡོད། དེ་ཚོ་ལ་འབྲེལ་བ་མུ་མཐུད་ནས་འདུག་བྱེད་དང་བྱེད་བཞིན་པ་ཡིན། དེ་ནང་བཞིན་རྫོང་དཔོན་དེ་འདྲས་ཁ་ཤས་ངོ་ཤེས་ཀྱི་ཡོད། དེ་ཚོ་ལ་འབྲེལ་བ་བྱེད་དང་བྱེད་བཞིན་པ་འདྲ་ཅིག་ཡིན། ནི་སྤྱིར་བཏང་པེ་རི་སི་རེད། པེ་རི་སི་ཕྱི་ལོགས་ལ་ཡིན་དེ་ངས་རྫོང་དཔོན་མང་པོ་ཅིག་ངོ་ཤེས་ཀྱི་ཡོད། ང་དེ་ཚོ་འབྲེལ་བ་ད་དུང་དེ་ག་རང་བྱེད་ཀྱི་ཡོད་ཟེར་བ་དེ་གཅིག་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ད་ལྟ་ང་རང་ཚོ་དེ་ལ་ཧྥ་རན་སི་ནང་ལོགས་ལ་ད་སྤྱིར་བཏང་བོད་པ་དེ་ཉིན་རེ་ནས་ཉིན་རེ་ཡར་ཇེ་མང་དུ་འགྲོ་གི་ཡོད། ཨ་ནི་དེ་བྱེད་དུས་གང་ལྟར་ཚོགས་པ་དེ་ཚོ་ཚང་མ་ལ་ད་སྤྱིར་བཏང་འབྲེལ་བ་དེ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དྲན་བསྡད་ཀྱི་འདུག་ནི་ཁོ་རང་ཚོ་ངོས་ནས་སྤྱིར་བཏང་དེ་ག་རང་ཁ་ཞེ་གཉིས་མེད་ཐོག་ནས་དེ་ག་རང་ཅིག་རྒྱབ་སྐྱོར་དང་དེ་ག་རང་ཡོད་ཟེར་དེ་ག་རང་སྔོན་མ་ནས་ལབ་ཀྱི་འདུག་ད་ལྟ་ཡང་དེ་ག་རང་ཡོད་ས་རེད་དྲན་བསྡད་ཀྱི་ཡོད་ཟེར་བ་དེ་གཅིག་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་གནས་སྟངས་དེ་ག་འདྲ་ཞིག་འདུག་ཟེར་ཞུས་པ་ཡིན་པ་ཡིན་ན། སྤྱིར་བཏང་ད་བོད་རིགས་ཚོགས་པ་དེ་1981ནས་ད་འདུག་སེ་དེབ་སྐྱེལ་བྱས་ནས་ད་ད་ལྟ་བར་དུ་འདུག་སེ་ དེབ་སྐྱེལ་དེ་ག་རང་འགྲོ་བསྡད་ཡོད་རེད། དེ་བྱེད་དུས་ག་